ད་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་སྙིང་པོ། ཨ་ནི་ཅིག་སངས་རྒྱས་བཅོམ་ལྡན་འདས་གསུངས་པའི་ད་ཤེར་ཕྱིན་གྱི་མདོ། ད་ཡུམ་རྒྱས་འབྲིང་བསྡུས་གསུམ་ལ་སོགས་པའི་མང་པོ་ཅིག་ཡོད་པ་རེད། ད་དེའི་ནང་ནས་ཀྱི་ད་ཅིག་སྙིང་པོ་མཆོག་ཏུ་བསྡུས་པ། གདུལ་བྱ་ལ་མར་ཅིག་ཉམས་ལེན་གནང་ཡག་གི་ཆེད་དུ་ཨ་ནི་ཅིག་ཤེས་རབ་སྙིང་པོ་ཟེར་མཁན་དེ་ད་དེ་འདྲས་ཅིག་གསུངས་པ་ཡིན་པ་རེད། དེ་འདྲས་ཡིན་ཙང་ད་ཤེས་རབ་སྙིང་པོ་དེ་རྩ་བའི་ཆ་ནས་ཀྱི་ཚིག་ཉུང་ཉུང་རེད་སོ། ཡིན་ནའི་ཀྱི་དོན་རྒྱས་པོ་ཨ་ནི་ཟབ་པོ། དཔེ་མི་སྲིད་པའི་ད་གནད་འགག་ཅིག་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་པ་ལ། ཨ་ནི་ཤེས་རབ་སྙིང་པོ་ནས་བསྟན་པའི་ཟབ་མོ་སྟོང་པ་ཉིད། ཨ་ནི་དེ་རྟོགས་པའི་ཨ་ནི་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་ད་ཅིག་ཤེར་ཕྱིན་ཉམས་ལེན་ཟེར་མཁན་དེ་སྟོང་ཉིད་རྟོགས་པའི་ད་ཤེས་རབ་དེ་ཉམས་སུ་ཅིག་མ་བླངས་པ་ཡིན་ན་ཨ་ནི་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡ་ཁག་པོ་རེད། ཐ་ན་ཉན་རང་དགྲ་བཅོམ་པ་དང་ཨ་ནི་ཅིག་རང་རྒྱལ་དགྲ་བཅོམ་པའི་གོ་འཕང་ཐོབ་ཡ་ཡང་ཨ་ནི་ཁག་པོ་རེད་ཟེར་བ། དེ་འདྲའི་ཡིན་པ་ཙང་ད་ཤེས་རབ་སྙིང་པོ་ནས་གསུངས་པའི་ཟབ་མོ་སྟོང་པ་ཉིད་དང་ཨ་ནི་དེ་རྟོགས་པའི་ཤེས་རབ་ཉིད་དེ་ཨ་ནི་ད་ཉམས་སུ་ལེན་དགོས་ཀྱི་ད་སྐབས་འདིར་ཤེས་རབ་སྙིང་པོའི་ད་བརྗོད་བྱ་གཙོ་བོ་དེ་ཆགས་བསྡད་ཡོད་རེད་ཟེར་བ། ད་འདི་ནས་ཤེས་རབ་སྙིང་པོའི་ཁ་སང་མཆོད་བརྗོད་འགྲོ་ཚར་བ་བྱས། ཨ་ནི་འགྱུར་ཕྱག་བྱས། ཨ་ནི་འདི་ནས་ཀྱི་གླེང་གཞི་ཐུན་མོང་དང་ཐུན་མོང་མ་ཡིན་པ་གཉིས། ད་གླེང་གཞི་ཐུན་མོང་བ་ཟེར་དུས་སྒང་ལ་ད་མདོ་ཐམས་ཅད་ལ་ཡོད་པའི་གླེང་གཞི་ཆགས་བསྡད་རེད་ཟེར་བ། ད་གླེང་གཞི་ཐུན་མོང་མ་ཡིན་པ་ཟེར་དུས་སྒང་ལ་སྐབས་ཐོག་གི་མདོ་ཁོ་རང་ལ་ཡོད་པའི་གླེང་གཞི་དེ་ལ་གླེང་གཞི་ཐུན་མོང་མ་ཡིན་པ། ད་ད་ལྟ་སྐབས་ང་རང་ཚོ་ག་རེ་ག་རེ་ཟེར་ན་ཨ་ནི་ཤེས་རབ་སྙིང་པོ་འདྲ་བོ་ཅིག་རེད་བ། གླེང་གཞི་ཐུན་མོང་མ་ཡིན་པ། ད་དེ་མར་རིམ་པས་མར་སླེབས་ཡོང་བ་ཟེར་བ། ད་འདི་ནས་ཀྱི་ཡང་ཤེས་རབ་སྙིང་པོའི་འགྲེལ་བ་ཁ་ཤས་ནང་ལ་ཨ་ནི་ད་གླེང་གཞི་ཐུན་མོང་མ་ཡིན་པ་ཅིག་མར་འགྲེལ་བཤད་རྒྱག་ཡོང་དུས་སྒང་ལ་ཨ་ནི་འོ་ལགས་སོ། གང་གིས་བྱིན་གྱིས་བརླབས་པའི་ཏིང་ངེ་འཛིན་ཟེར་བ། གང་ལ་བྱིན་གྱིས་བརླབས་པའི་གང་ཟག་ཚུལ་ཇི་ལྟར་བསླབ་པ་ཟེར་དེ་འདྲའི་གི་ད་ཅིག་ནང་གསེས་གསུམ་ཕྱེ་ནས་དེ་འདྲའི་ཡང་ཞུ་ཡ་ཞིག་འདུག་བ། དེ་མིན་ཡང་གོ་བ་གོ་རྒྱུ་ཆེན་པོ་འདུག་ཟེར་བ། གང་གིས་བྱིན་གྱིས་བརླབས་པའི་ཏིང་ངེ་འཛིན་གང་། རེད། གང་གིས་བྱིན་གྱིས་བརླབས་པའི་ཏིང་ངེ་འཛིན། ཨ་ནི་གང་ལ་བྱིན་གྱིས་བརླབས་པའི་གང་ཟག་གང་ཟག་བྱས། ཨ་ནི་གསུམ་པ། རེད། ཨ་ནི་ཚུལ་ཇི་ལྟར་བྱིན་གྱིས་བརླབས་པ་རེད་བ། ལགས། ཨོ་ཁེ། ད་འདི་ནས་ཀྱི་ཐུན་མོང་མ་ཡིན་པའི་གླེང་གཞི་དེ་ད་འདི་ནས་འགོ་བཙུགས་འདུག་བ། དེའི་ཚེ་བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་བྱ་བའི་ཏིང་ངེ་འཛིན་ལ། ད་མོ་དེའི་ཚེ་བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ་ཟེར་བ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ད་སྐབས་དེ་དུས་བྱ་རྒོད་ཕུང་པོའི་རི་ལ། ཨ་ནི་དགེ་སློང་གི་དགེ་འདུན་ཆེན་པོ་དང་བྱང་ཆུབ་སྒོ་ལ་གླེང་གཞི་ཞུ་བ་ནི་ཐབས་གཅིག་ཏུ་ཨ་ནི་ཆོས་ཀྱི་རྣམ་གྲངས་ཀྱི་ཟབ་མོའི་ག་རེ་ཟེར་བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་པ་རེད་ཟེར་བ། ད་སྐབས་འདིར་དེའི་ཚེ་ཟེར་ན་ད་དུས་དེ་ཟེར་བ། བཅོམ་ལྡན་འདས་ཟེར་ད་དེ་ལས་སླ་བོ་རེད། ཟབ་མོ་ཟེར་མཁན་སྐབས་འདིར་ཨ་ནི་ཟབ་མོ་སྟོང་པ་ཉིད། ཟབ་པ་ཟེར་དུས་སྒང་ལ་ཟབ་མོ་ཟབ་མོ་ཟེར་དུས་སྒང་ལ་ཨ་ནི་རྩ་བའི་གི་ད་ངོ་བོའི་ཆ་ནས་ཁོ་ཟབ་པ། ངོ་བོ་ཤིན་ཏུ་ཕྲ་བ། སྤྱིར་བཏང་ནི་ཟབ་མོ་སྟོང་པ་ཉིད་ཟེར་མཁན་དང་ཨ་ནི་ཆོས་ཉིད། ཨ་ནི་དོན་དམ་བདེན་པ། ཨ་ནི་གནས་ལུགས། ད་གཤིས་ལུགས་ཟེར་མཁན་ད་ཁོ་ཅིག་ཐ་སྙད་མང་པོ་ཅིག་ཡོད་དེ་རེད་བ་ཟེར་བ། ད་ལྟ་སྐབས་འདིར་ཟབ་མོ་ཟབ་མོ་ཟེར་མཁན་དེ། ཨ་ནི་ཅིག་སོ་སོའི་སྐྱེ་བོ་དང་། ཨ་ནི་སྟོང་པ་ཉིད་ལ་ཐོས་བསམ་ཅིག་རྣམ་པར་དག་པ་མ་བྱས་པ་བྱས། ཨ་ནི་སྟོང་ཉིད་མངོན་སུམ་དུ་རྟོགས་མ་ཐུབ་ན། ཨ་ནི་ཅིག་དེ་འདྲའི་གི་བློ་འདྲ་མི་འདྲ་གི་ཨ་ནི་སྤྱོད་ཡུལ་དུ་གྱུར་མ་ཐུབ་པ། རྩ་བའི་ངོ་བོ་ཟབ་པ་ཡིན་ཙང་ཨ་ནི་ཟབ་མོ་ཟེར་བ། དེ་འདྲའི་ཞུ་དགོས་ཟེར་བ། ད་སྣང་བ་ཟེར་མཁན་དེ། སྤྱིར་བཏང་ད་ཅིག་འགྲེལ་བཤད་ཁ་ཤས་ནང་ལ་ཤེས་རབ་སྙིང་པོའི་འགྲེལ་བ་མང་པོ་ཞིག་ནང་ལ་སྣང་བ་ཟེར་མཁན་དེ། ཨ་ནི་སྟོང་ཉིད་རྟོགས་པའི་ཡེ་ཤེས་ལ་འདུ་གི་ཡོད་རེད་ཟེར་བ། སྣང་བ་ནི་ད་ཟབ་མོ་དེ་སྟོང་པ་ཉིད་བྱས། ཨ་ནི་དེ་རྟོགས་པའི་ཡེ་ཤེས་ལ་སྣང་བ་ཟེར་མཁན་འདུ་བྱེད་ཅིག་ཡོང་འདུག་བ། ཡང་རིགས་ཅིག་འགྲེལ་བ་རྒྱབ་སྟངས་ཁ་ཤས་ནང་ལ་སྣང་བ་ཟེར་མཁན་དེ་ཨ་ནི་ཀུན་རྫོབ་པ། ཀུན་རྫོབ་པའི་ཆོས་གང་ཅི་ད་བདེན་པ་གཉིས་གཞི་གཅིག་གི་སྟེང་དུ་བདེན་པ་གཉིས་ཀྱི་ད་རྣམ་གཞག་འཇོག་ནས་པ་རྟོགས་ཡ་ཅིག་ལ་ཨ་ནི་ཅིག་སྣང་བ་ཟེར་མཁན་ཀུན་རྫོབ་བདེན་པ་ལ་བཞག་མཁན་ཅིག་ཡོང་གི་རེད་ཟེར་བ། ད་ཁྱད་མར་ག་རེ་བྱས་ན་རེད་བ། ད་གཙོ་བོ་ད་ལྟ་ཤེས་རབ་སྙིང་པོ་ཚིག་འགྲེལ་ཁོ་རང་འགྲོ་གི་ཡིན་ཟེར་མ་ང་རོ། ད་རྣམ་པ་ཚོ་ལ་ཤེས་རབ་སྙིང་པོ་ད་ལྟ་ཟེར་གི་ཡོད་ན་ཚིག་འགྲེལ་རེད་བ། དེ་གལ་ཆེན་པོ་འདུག་ཟེར་བ། ད་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན། ཆོས་ཀྱི་རྣམ་གྲངས་ཟེར་མཁན་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཡ་ཟབ་མོ་སྟོང་པ་ཉིད་ལ་མཉམ་པར་བཞག་དུས་སྒང་ལ་ཨ་ནི་ཅིག་ཆོས་ཅན་རེ་རེ་བ་བུམ་པ་དང་ཀ་བ་དང་དེ་འདྲས་ཀྱི་སྟེང་གི་སྟོང་པ་ཉིད་ཙམ་ལ་མཉམ་པར་བཞག་པ་མ་ཡིན་པ། ཐ་ན་ཆོས་ཐམས་ཅད་ཀྱི་སྟེང་གི་ཨ་ནི་སྟོང་པ་ཉིད་ལ་མཉམ་པར་བཞག་པ་ཟེར་བ། ཆོས་ཀྱི་རྣམ་གྲངས་ཀྱི་ ཆོས་ཀྱི་རྣམ་གྲངས་ཀྱིས་ཟེར་དུས་སྐབས་ལ་ད་སྟོང་པ་ཉིད་ཅིག་ཐམས་ཅད་ལ་མཉམ་པར་བཞག་པའི་གཞུང་གི་རེད་ཟེར་བ། ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ། ད་ཏིང་ངེ་འཛིན་ཟེར་མཁན་དེ་ནམ་རྒྱུན་ད་ང་རང་ཚོ་གཙོ་བོ་མི་སློབ་པ་ལམ་གྱི་གནས་སྐབས་ནས་ཀྱི་ད་ཏིང་ངེ་འཛིན་བསྒྲུབས་ནས་ད་གཙོ་བོ་མི་ཞི་གནས་ཀྱི་ངོ་བོ་འདྲ་བོ་རེད་ཟེར་བ། དེ་འདྲའི་དེ་ལ་མཉམ་པར་ཞུགས་ཟེར་མཁན་དེ་ཨ་ནི་སྟོང་པ་ཉིད་ལ་རྩེ་གཅིག་ཏུ་མཉམ་པར་བཞག་པ། སྤྱིར་བཏང་བྱས་ན་གཞུང་ཆེན་པོ་ནང་ལ་སངས་རྒྱས་བཅོམ་ལྡན་ད་སངས་རྒྱས་སོང་ན་ཨ་ནི་མཉམ་རྗེས་ངོ་བོ་གཅིག་མཉམ་པར་མ་བཞག་པའི་སྐབས་རྩ་བ་ཉིད་ནས་ཡོད་མ་རེད། འདི་འདྲའི་ཞུ་དགོས་རེད་ཟེར་བ། སྐབས་འདིར་ཨ་ནི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ཟེར་ནས་སངས་རྒྱས་བཅོམ་ལྡན་འདས་ཡང་སྐབས་སྐབས་ཅིག་མ་སོ་ཉམས་ལ་ཕེབས་པའི་དུས་ཡོང་གི་རེད། ཡང་སྐབས་སྐབས་གདུལ་བྱ་ལ་ད་དངོས་སུ་ཆོས་གསུངས་པའི་དུས་དགོས་ཀྱི་རེད། ཡང་མཚམས་མཚམས་སངས་རྒྱས་བཅོམ་ལྡན་འདས་ཀྱིས་སྒོམ་བརྒྱབ་པའི་དུས་ཚོད་དེ་འདྲ། ད་སྐབས་འདིར་ད་ལྟ་ཟེར་ཨ་ནི་སངས་རྒྱས་བཅོམ་ལྡན་འདས་ད་སྒོམ་བརྒྱབ་པའི་སྐབས་དུས་ཚོད་ཏིང་ངེ་འཛིན་ལ་མཉམ་པར་བཞག་པ་དེ་འདྲས་ཀྱི་གསུང་གི་རེད་ཟེར་བ། ད་དེ་ནས་ཀྱི་སངས་རྒྱས་བཅོམ་ལྡན་འདས་ཡ་གི་བྱ་རྒོད་ཕུང་པོ་ལ་སྙོམས་པར་ཞུགས་པ་བྱས། ད་དེ་དུས་སྒང་ལ་ཨ་ནི་ཡང་དེ་ཟེར་བ། ཡང་དེ་ཟེར་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཤེས་རབ་ཀྱི་ཕ་རོལ་ཕྱིན་པ་ཟབ་མོའི་སྤྱོད་པ་ཉིད་ལ་རྣམ་པར་དག་གི་ཕུང་པོ་ལྔ་པོ་དེ་རང་བཞིན་སྟོང་པར་རྣམ་པར་བལྟའོ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཅིག་ད་བྱ་རྒོད་ཕུང་པོ་རི་ལ་ཞལ་བཞུགས་པའི་སྐབས་ལ་ཨ་ནི་དེ་འདྲའི་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་མི་ཏིང་ངེ་འཛིན་མཐུས་བྱིན་གྱིས་བརླབས་ན། ད་བྱིན་གྱིས་བརླབས་ཟེར་ན་ད་དེ་དུས་སྐབས་ལ་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱིས་ཡང་ཨ་ནི་སངས་རྒྱས་བཅོམ་ལྡན་འདས་རྗེས་སུ་མཐུན་པའི་ཨ་ནི་ཅིག་ཟབ་མོ་སྟོང་པ་ཉིད་ལ་ད་སངས་རྒྱས་བཅོམ་ལྡན་འདས་ནང་བཞིན་གྱི་སྙོམས་པར་ཞུགས་པ་མ་ཡིན་ན་ཡང་ད་ཅིག་དཔྱད་པ་བྱས་ནས་ཕུང་པོ་ལྔ་པོ་དེ་དག་ལ་རང་བཞིན་གྱིས་ཟེར་བ། དཔྱད་པ་བྱེད་ཡག་གི་ཡུལ་དེ་ག་རེ་ཟེར་ན་ཨ་ནི་ཡུལ་ཀུན་རྫོབ་པའི་ཆོས་མ་རེད་ཟེར་བ། དོན་དམ་པའི་སྟོང་པ་ཉིད་ཆོས། དེ་ཡང་ཕུང་པོ་ལྔ་པོ་རང་བཞིན་གྱིས་སྟོང་པ། བདེན་པར་གྲུབ་པའི་སྟོང་པ། དོན་དམ་པར་གྲུབ་པའི་དེ་འདྲའི་གི་ཨ་ནི་རང་བཞིན་གྲུབ་པའི་སྟོང་པ་དེ་རྣམ་པར་ཡང་དག་པར་རྗེས་སུ་ལྟ་བ། རྣམ་པར་ཟེར་དུས་སྒང་ལ་ཕྱིན་ཅི་མ་ལོག་པ། ཕྱིན་ཅི་མ་ལོག་པ། རྣམ་པར་རྗེས་སུ་ལྟ་བ་ཟེར་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཅིག་སྟོང་པ་ཉིད་ཀྱི་དོན་རང་བཞིན་གྱིས་མ་གྲུབ་པར་ལྟ་བ་ནང་བཞིན་གྱི་ཨ་ནི་འཕགས་པ་སྤྱན་རས་གཟིགས་ཡང་ཨ་ནི་རྗེས་སུ་དེ་འདྲ་ལྟ་གི་རེད་ཟེར་བ། འོ་གསུངས་ཡོད་ཟེར། ད་འདི་ནི་དེའི་ཚེ་ཟེར་དུས་སྒང་ལ་ཨ་ནི་ཅིག་ད་མ་གཞི་ཤེས་རབ་དེ་ཤེས་རབ་སྙིང་པོའི་ཆེད་ད་དེ་ཤེས་རབ་སྙིང་པོའི་ཆེད་དུ་བྱས་པའི་གདུལ་བྱ། ཨ་ནི་ཅིག་སྟོང་པ་ཉིད་ཀྱི་དོན་བསྟན་པའི་དུས་ལ་བབ་པ། དུས་ལ་བབ་པ་དེའི་ཚེ་ཟེར་བ། ཨ་ནི་བྱང་ཆུབ་ཟེར་ན་རྣམ་མཁྱེན་རྒྱལ་བའི་གོ་འཕང་བྱས། སེམས་དཔའ་ཟེར་ན་ཀུན་རྫོབ་བྱང་ཆུབ་སེམས་བྱས། སེམས་དཔའ་ཆེན་པོ་ཟེར་ན་ཨ་ནི་དོན་དམ་པའི་དོན་དམ་སེམས་བསྐྱེད་སྟོང་ཉིད་མངོན་སུམ་རྟོགས་པའི་ད་བློ་ཟེར་བ། འཕགས་པ་ཟེར་དུས་སྒང་ལ་ད་ཉན་ཐོས་ཀྱི་ས་ལས་འཕགས་པ། འོ་དེ་ལས་གསུངས་ནས་རེད་བ། དགེ་བཤེས་ལགས་ཁྱོད་འགྲེལ་བ་གི་ཤོག་གྲངས་དེ་ག་པ་ལ་བལྟ་གི་ཡོད། ང་འདི་ད་རྩ་བའི་ཚིག་འགྲེལ་སྐོར་ལ་འགྲོ་བཞག་གི་ཡོད་བ། ད་ང་ཚོ་འགྲེལ་བ་གསུམ་འདུག་བ། བསྟན་དར་ལྷ་རམས་པ་དང་འཇམ་དབྱངས་རྒྱལ་བའི་བློ་གྲོས་དང་གྲགས་པ་ལེགས་བཤད་གསུམ་འདུག་བ། རེད་རེད་རེད། ད་འདི་བསྟན་དར་ལྷ་རམས་པའི་ནང་ད་ཚིག་འགྲེལ་སྐོར་བང་ཅི་ནི་མི་འདུག་ཡག་པོ་ཞིག་མི་འདུག་ཨ། རྒན་ལགས་ཀྱིས་ད་ལྟ་གསུང་ཡས་དེ་ངས་འགྲེལ་བ་ཅིག་ནང་མཐོང་། ཅིག་ཤོག་གྲངས་ཅིག་ཡོད་ན། ལགས་སོ། ཤོག་གྲངས་དེ་ད་ཚིག་འགྲེལ་སྐོར་ལ་གསུངས་ཤེས་ན་མ་རེད་ལ། ཨ་ལས་ད་ག་ལེ་ག་ལེ་གསུངས་དང་དེ་ནི། རེད་རེད། རེད་རེད། དེའི་ཚེ་ཟེར་བ། དེའི་ཚེ་ཟེར་ན་ཨ་ནི་ཅིག་ཤེས་རབ་སྙིང་པོའི་ཆེད་དུ་བྱས་པའི་གདུལ་བྱ་གི་ད་ཆོས་ཉན་པའི་འཁོར་དུ་ད་ཁོ་དུས་ཆོས་སྟོན་པའི་དུས་ལ་བབ་པ་རེད་བ། ཨ་ནི་བྱང་ཆུབ་ཟེར་ན་ད་སངས་རྒྱས་གོ་འཕང་བྱས། བྱང་ཆུབ་སེམས་དཔའ་ཟེར་དུས་སྒང་ལ་ཀུན་རྫོབ་སེམས་བསྐྱེད་བྱེད་རེད་བ། ཨ་ནི་སེམས་དཔའ་ཆེན་པོ་ཟེར་དུས་ད་སྟོང་ཉིད་མངོན་སུམ་རྟོགས་པའི་དོན་དམ་སེམས་བསྐྱེད་བྱེད། འཕགས་པ་ཟེར་དུས་སྒང་ལ་ད་ཉན་ཐོས་ཀྱི་ས་ལས་ཡར་འཕགས་པ་ཡིན་ཙང་ཨ་ནི་དེའི་ཚེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་ཟེར་བ། འོ་དེ་བ་གསུངས་ན། ད་དེ་ནི་སྤྱན་རས་གཟིགས་རེད། འཕགས་པ་སྤྱན་རས། སྤྱན་རས་གཟིགས་ཟེར་དུས་སྒང་ལ་ད་ག་དུས་ཡིན་ནའི་གི་ཅག་ནམ་རྒྱུན་ང་ཚོ་སྤྱན་གདངས་གདངས་པ་སེམས་ཅན་གྱི་སྡུག་བསྔལ་ཕར་གཟིགས་ནས་སྙིང་རྗེ་ཅིག་རང་དབང་དུ་གྱུར་པ་རེད་བ། ཨ་ནི་སྤྱན་རས་གཟིགས་ཟེར་བ། ད་དབང་ཕྱུག་ཟེར་མཁན་དེ་ཇི་ལྟར་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཅི་ལྟར་བྱང་ཆུབ་སེམས་དཔའ་མང་པོ་ཅིག་ཡོད་ན་ཡང་ཨ་ནི་དབང་ཕྱུག་ཟེར་ད་མིང་ཐོགས་ཀྱི་མ་རེད་གསུངས་འདུག་འཕགས་པ་སྤྱན་རས་གཟིགས་ལ་དམིགས་བསལ་གྱི་ཨ་ནི་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཟེར་བ། གང་ཡིན་ཟེར་ན་ད་སྐབས་འདིར་འཕགས་པ་ཟེར་མཁན་དེ་གི་ཨ་ནི་མཁྱེན་པའི་ཡོན་ཏན་བྱས། སྤྱན་རས་གཟིགས་ཟེར་མཁན་དེ་ཨ་ནི་བརྩེ་བའི་ཡོན་ཏན། བརྩེ་བའི་ཡོན་ཏན་བྱས། དབང་ཕྱུག་ཟེར་མཁན་ད་ནུས་པའི་ཡོན་ཏན་ཁྱད་པར་གསུམ་དང་ལྡན་པ། ད་འཕགས་པ་སྤྱན་རས་གཟིགས་དེ་སྐབས་འདིར་ཨ་ནི་དབང་ཕྱུག་ཟེར་དུས་ཀྱི་ད་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་བ་ལ་དབང་བར་བྱེད་པ། རྩ་བའི་གི་མི་སྤྱན་རས་གཟིགས་སྔར་ད་མངོན་པར་གྱུར་པའི་སངས་རྒྱས་ཟིན་ན་ཡང་ཡིན་ན་ཡང་སེམས་ཅན་གྱི་དོན་དུ་མི་བྱང་ཆུབ་སེམས་དཔའི་གི་ཚུལ་བསྟན་ནས་ཨ་ནི་ཅིག་དེ་འདྲའི་ཕེབས་ཡག་གི་ད་ལོ་རྒྱུས་མང་པོ་འདུག་ཨ་ཟེར་བ། དཔེར་ན་སྤྱན་རས་གཟིགས་ཀྱི་ད་རྩ་བའི་གི་ལོ་རྒྱུས། མང་པོ་ཡོད་རེད་ཟེར་བ། སྐབས་འདིར་ལོ་རྒྱུས་དེ་མདོར་བསྡུས་ཞུ་བ་ཡིན་ན། ཨ་ནི་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་མདོ་སྡེ་པདྨ་དཀར་པོ། མདོ་སྡེ་པདྨ་དཀར་པོ་ཟེར་མཁན་ད་ལེའུ་ཕལ་ཆེར་20་རྩ་གྲངས་ཅིག་ཡོད་ས་རེད་རོ། མདོ་སྡེ་པདྨ་དཀར་པོ། ཨ་ནི་ད་དུས་ཚོད་ཅིག་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཅིག་བྱང་ཆུབ་སེམས་དཔའ་ད་ཅིག་བརྒྱ་ཕྲག་སྟོང་ཕྲག་མང་པོ་ཨ་ནི་དེ་འདྲའི་གི་དུས་གཅིག་ལ་ཚོགས་པའི་སྐབས་ལ་སངས་རྒྱས་བཅོམ་ལྡན་འདས་ད་ཆོས་གསུངས་པའི་སྐབས་ཅིག་ལ། ཨ་ནི་བློ་གྲོས་མི་ཟད་པ་ཟེར་བའི་བྱང་ཆུབ་སེམས་དཔའ་ཅིག་ཡར་བཞེངས་ནས། ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་བཀའ་འདྲི་ཞུས་པ་རེད། ཨ་ནི་ཅིག་འཕགས་པ་སྤྱན་རས་གཟིགས་ལ་དབང་ཕྱུག་ཟེར་ཞུ་དགོས་ག་རེ་ཡིན་ན་ཟེར་བ། གཞན་བྱང་ཆུབ་སེམས་དཔའ་ད་བསམ་གྱིས་མི་ཁྱབ་པ་འདི་འདྲའི་ཡོད་ན་ཡང་དབང་ཕྱུག་ཟེར་མིང་གསུང་གི་མི་འདུག་ཨ། ཨ་ནི་འཕགས་པ་སྤྱན་རས་གཟིགས་ལ་དབང་ཕྱུག་ཞུ་དགོས་ག་རེ་ཡིན་ན་ཞུ་དུས་སྒང་ལ་ཨ་ནི་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ཀྱིས་ད་འཕགས་པ་སྤྱན་རས་གཟིགས་དེ་ཨ་ནི་ཅིག་མཚན་ཐོས་པ་ཙམ་གྱིས་སེམས་ཅན་གྱི་ད་སྡུག་བསྔལ་མང་པོ་ལ་ཡ། སེམས་ཅན་སྡུག་བསྔལ་མང་པོ་ལ་གྲོལ་ཐུབ་ཡ་དང་། རྩ་བའི་གི་ད་སྙིང་རྗེ་ཀུན་ནས་བསླངས་ཏེ་གཞན་ཕན་རྒྱ་ཆེན་པོ་སྒྲུབ་ཡ། དེ་འདྲའི་ཨ་ནི་ཁྱོད་རང་ཚོ་ཡིན་ན་འཕགས་པ་སྤྱན་རས་གཟིགས་ལ་ཕྱག་དང་མཆོད་པ་ཕུལ་དགོས་ད། དེ་འདྲའི་གི་གསུང་བའི་ལོ་རྒྱུས་ཡོད་རེད་ཟེར་བ། ཡིན་ནའི་གི་ད་ནམ་རྒྱུན་ང་ཚོ་རྒྱ་གར་དང་ད་བོད་བརྒྱུད་ལུགས་ལ་འཕགས་པ་སྤྱན་རས་གཟིགས་ད་ཅིག་སྐྱེས་པ་བུད་མེད་གཉིས་ཀྱི་ནང་ནས་ཀྱི་ད་སྐྱེས་པ་འདུལ་དགོས་རེད། ཡིན་ནའི་རྒྱ་ནག་ཕྱོགས་ལ་ཡང་བུད་མེད་འཕགས་པ་སྤྱན་རས་གཟིགས་རྣམ་སྤྲུལ་བུད་མེད་འདི་འདྲའི་ཡོད་ཟེར། ཡིན་ནའི་ད་གཉིས་ཀ་གི་ལོ་རྒྱུས་འདུག་ཟེར་བ། འཕགས་པ་སྤྱན་རས་གཟིགས་སྐྱེས་པ་ཡིན་པའི་ལོ་རྒྱུས་འདུག་ཨ་ནི་ཅིག་བུད་མེད་ཡིན་པའི་ལོ་རྒྱུས་གཉིས་ཀ་ཡོད་རེད་ཟེར་བ། ཡིན་ནའི་གི་ད་བྱང་ཆུབ་སེམས་དཔའི་རྣམ་སྤྲུལ་ལ་འདྲ་མི་འདྲ་ཡོང་ཆོག་གོ་ཟེར་བ། ད་འདི་ནས་ཀྱི་ཨ་ནི་ད་ཤཱ་རིའི་བུ་དང་ཨ་ནི་འཕགས་པ་སྤྱན་རས་གཟིགས་གཉིས་ད་དྲི་བ་དྲིས་ལན། རྩ་བའི་གི་མི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་མཐུ་བྱིན་གྱིས་བརླབས་ནས། ད་གང་ཟག་གང་ལ་བྱིན་གྱིས་བརླབས་པ་ཟེར་བ། གང་ལ་བྱིན་གྱིས་བརླབས་པའི་གང་ཟག་གང་ལ་བྱིན་གྱིས་བརླབས་པའི་གང་ཟག་ཟེར་དུས་སྒང་ལ་ད་ཤཱ་རིའི་བུ། ཨ་ནི་བྱ་རྒོད་ཕུང་པོའི་རི་ལ་སྟོན་པ་བཅོམ་ལྡན་འདས་ཏིང་ངེ་འཛིན་ལ་སྙོམས་པར་ཞུགས་པའི་སྐབས་ལ། ཨ་ནི་ཤཱ་རིའི་བུ་ལ་ཟབ་མོའི་དོན། ད་ཟབ་མོ་དེ་གི་དོན་ག་རེ་ག་རེ་ཟེར་ན་ཨ་ནི་བྱིན་གྱིས་བརླབས་བཏང་རོགས། ད་བྱིན་གྱིས་བརླབས་ཚུལ་དེ་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་བྱིན་གྱིས་བརླབས་ཚུལ་དེ་ལ་ཨ་ནི་སྐུ་ཡི་ལྟ་བའི་སྤྱི་བཏང་བྱས་པ་ན། བྱིན་རླབས་དེ་ལ་ཨ་ནི་གསུང་གི་བྱིན་རླབས། ཐུགས་ཀྱི་བྱིན་རླབས། སྐུ་ཡི་བྱིན་གྱིས་བརླབས་ཚུལ་མང་པོ་ཡོད་པའི་ནང་ནས་སྐབས་འདིར་ཨ་ནི་ཐུགས་ཏིང་ངེ་འཛིན་གྱི་བྱིན་གྱིས་བརླབས་ནས། ད་དེ་འདྲས་ཅིག་ད་རེད་ཟེར་བ། དེ་ནས་སངས་རྒྱས་ཀྱི་མཐུས་ཚེ་དང་ལྡན་པ་ཤཱ་རིའི་བུ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་དབང་ཕྱུག་འདི་སྐད་ཅེས་སྨྲས་སོ། ད་དེ་ནས་མཐུས་ཚེ་དང་ལྡན་པ་ཟེར་བ། སྤྱིར་བཏང་གི་ཤཱ་རིའི་བུ། ཅིག་མི། ཅིག་འཕགས་པ་དགྲ་བཅོམ་པའི་གོ་འཕང་ཐོབ་ན་ཡང་། ཨ་ནི་ཤཱ་རིའི་བུའི་རྒྱུད་ལ་ད་བྱང་ཆུབ་སེམས་དང་སྙིང་རྗེ་ཆེན་པོ། ཐ་ན་སྟོང་ཉིད་མངོན་སུམ་དུ་རྟོགས་ན་ཡང་། ཨ་ནི་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་ད། སྟོང་ཉིད་མ་རྟོགས་པ་ཡིན་ཙང་། ཨ་ནི་ཅིག་ཤཱ་རིའི་བུ་ཁོ་རང་རང་སྟོབས་ཀྱིས། ཁོ་རང་རང་སྟོབས་ཀྱིས་ད་ཅིག་སྤྱན་རས་གཟིགས་ལ་དྲི་བ་དྲི་ཡ་དེ་ཁག་པོ་ཆེ་བ་ཡིན་ཙང་། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཐུགས་ཏིང་ངེ་འཛིན་གྱི་མཐུས་བྱིན་གྱིས་བརླབས་ནས། ཨ་ནི་ཅིག་དྲི་བ་དྲི་ཡག་གི་གོ་སྐབས་དེ་འདི་འདྲས་བྱུང་བ་རེད་ཟེར་བ། ད་ཤཱ་རིའི་བུ་སྟོང་པ་ཉིད་མངོན་སུམ་དུ་རྟོགས་ན་ཡང་དེ་འདྲའི་རང་སྟོབས་ཀྱིས་ཅིག་སྤྱན་རས་གཟིགས་ལ་དྲི་བ་དྲི་མི་ནུས་པ་དེ་ཡང་ད་སྔར་སློབ་པ་ལམ་གྱི་གནས་སྐབས་སུ་ད་ཚོགས་དེ་འདྲའི་གི་རྒྱ་ཆེན་པོ་བསགས་མ་ཐུབ་པ་དང་ཨ་ནི་ཅིག་སྦྱིན་པའི་ཕར་ཕྱིན་དྲུག་གི་ཉམས་ལེན་ཆ་ཚང་བ་མེད་པའི་རྐྱེན་གྱིས་ཨ་ནི་ཅིག་ཤཱ་རིའི་བུ་རང་སྟོབས་ཀྱིས་འཕགས་པ་སྤྱན་རས་གཟིགས་ལ་ད་དྲི་བ་དེ་འདྲའི་གི་ད་དྲི་མ་ཐུབ་པ་རེད་ཟེར་བ། ཡིན་ནའི་སངས་རྒྱས་བཅོམ་ལྡན་འདས་མཐུས་བྱིན་གྱིས་བརླབས་ནས་ཨ་ནི་དྲི་བ་དྲིས་པ་རེད། ད་འདི་ལ་ཡང་དྲི་བ་ཡོང་སྲིད་རོ། ཨ་ནི་དེ་དུས་ག་ལ་སངས་རྒྱས་བཅོམ་ལྡན་འདས་ལ་དྲི་བ་དྲིས་ན་འགྲིག་གི་འདུག་ཨ། ཡིན་གཅིག་མིན་གཅིག་འཕགས་པ་སྤྱན་རས་གཟིགས་ལ་ཨ་ནི་དྲི་བ་དྲི་དགོས་ག་རེད། དེ་འདྲའི་ཞིག་ཞུས་པ་ཡིན་ན། དེའི་ཚེ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ད་བྱ་རྒོད་ཕུང་པོའི་རི་ལ་ཅིག་ཟབ་མོའི་ཏིང་ངེ་འཛིན་ལ་མཉམ་པར་ཞུགས་པའི་བདེ་བ་ཡིན་ཙང་། ཨ་ནི་རྐང་བཙུགས་ནས་ད་ཅིག་སློབ་མ་སློབ་མ་ཕར། སངས་རྒྱས་བཅོམ་ལྡན་འདས་ཀྱིས་སློབ་མ་སློབ་མ་ཕར་ཅིག་བགྲོ་གླེང་བྱེད་ཡ་གོ་སྐབས་དེ་འདྲའི་གི་ད་ཞུས་པ་རེད་ཟེར་བ། ད་དྲི་བ་ག་རེ་དྲིས་པ་ཟེར་ན་ཨ་ནི་ཤཱ་རིའི་བུས་ད། རིགས་ཀྱི་བུ་མོ་རིགས་ཀྱི་བུ་མོ། གང་ལ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་བ། ཤེས་རབ་ཀྱི་ཕ་རོལ་ཕྱིན་པ་ཟབ་མོའི་སྤྱད་པ་སྤྱོད་པ་འདོད་པར་ཇི་ལྟར་བསླབ་པར་བྱ། ད་དྲི་བ་ག་རེ་ཟེར་ན་ཨ་ནི། ཐེག་ཆེན་གྱི་ད་ཐེག་ཆེན་གྱི་རིགས་ཅན། ཐེག་ཆེན་གྱི་རིགས་ཅན་གདུལ་བྱ་རྣམས་ཨ་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས། ཨ་ནི་རྒྱལ་སྲས་ཀྱི་སྤྱོད་པ་བསླབ་ཀྱི་འདུག་ཨ་ནི་ལྷག་པར་དུ་ད་ཅིག་སྟོང་ཉིད་རྟོགས་པའི་ཤེར་ཕྱིན། སྟོང་ཉིད་རྟོགས་པའི་ཤེར་ཕྱིན་ལ་བསླབ་ཀྱི་འདུག་ཨ་ནི་དེ་འདྲའི་བསླབ་ཚུལ་ག་རེ་ཟེར་བ། དྲིས་པ་ད་དྲི་བ་དེ་བསླབ་ཚུལ་ག་འདྲས་བསླབ་དགོས་ཀྱི་རེད་དྲིས་པ་ཡིན་པ་རེད། ཤཱ་རིའི་བུ། རིགས་ཀྱི་བུ་མོ་རིགས་ཀྱི་བུ་མོ་གང་ལ་ལ། ད་སྐབས་འདིར་ད་ལྟ་རྒྱ་གར་ནང་ལ་ཅིག་ཡང་སྐྱེ་བ་བུད་མེད་ཀྱི་ཏོག་ཙམ་ཅིག་ཡང་ཁྱད་པར་ཡོད་པ་ཡིན་ཙང་། ཨ་ནི་སངས་རྒྱས་སྤྱི་ཚོགས་ནང་དང་རྒྱ་གར་ནང་ཅིག་དེ་སྐབས་སྤྱི་ཚོགས་ནང་ལ་ཨ་ནི་སྐྱེ་བ་དང་བུད་མེད་ཀྱི་ཏོག་ཙམ་ཁྱད་པར་ཡོད་པ་ཡིན་ཙང་། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ཅིག་རིགས་ལ་མི་གཙོ། རུས་ལ་མི་གཙོ། སྒྲུབ་པ་ལ་གཙོ། སངས་རྒྱས་བཅོམ་ལྡན་འདས་ཀྱིས་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡག་ཆེད་དུ་ད་སྒྲུབ་པ་ཉམས་ལེན་བྱས་ཡོད་ན། ཨ་ནི་རིགས་རྒྱལ་རིགས་དང་བྲམ་ཟེ་ག་རེ་ཡིན་ན་འགྲིག་གི་རེད། ཨ་ནི་རུས་ཡང་ག་རེ་ཡིན་འགྲིག་གི་རེད། དེ་འདྲའི་ཡིན་པ་ཡིན་ཙང་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་བུད་མེད་ཀྱི་ད་ཆོས་བྱེད་ལ་ཨ་ནི་ཅིག་ཐོབ་ཐང་འདྲ་མཉམ་འདྲ་བོ་ཅིག་རིགས་ཀྱི་བུ་གང་ལ་ལ་ཟེར་བ། སུ་བྱས་ན་འགྲིག་གི་རེད་ཟེར་བ་གསུངས་ཡིན་ཟེར་བ། ད་དྲི་བ་དྲི་བའི་སྐབས་ལ་ད་འཕགས་པ་སྤྱན་རས་གཟིགས་ཀྱིས་མར་ལན་བརྒྱབ་ནས་རོ། ད་འདི་ཤཱ་རིའི་བུའི་ལམ་ག་བ་སྐབས་སུ་ཨ་ནི་ཤེས་རབ་ཀྱི་ཕ་རོལ་ཕྱིན་པ་སྟོང་པ་ཉིད་ཀྱི་དོན་ལ་ག་འདྲས་བསླབ་དགོས་རེད་ཟེར་ག་ལ། འདི་སྐབས་དུ་ཨ་ནི་ཚོགས་ལམ་དང་སྦྱོར་ལམ་གཉིས་བྱས་སྐབས་སུ་ད་བསླབ་ཚུལ་མར་བསྟན་དགོས་རེད་ཟེར་བ། ད་འདི་ནས་ཀྱི་འཕགས་པ་སྤྱན་རས་གཟིགས་ཀྱིས་ལན་ག་རེ་ཞུས་ན། ཤཱ་རིའི་བུ་ཟེར་བ་མིང་བོས་ནས་ད་དྲི་བ་བཏང་མཁན་ཤཱ་རིའི་བུ་རེད་བ། རིགས་ཀྱི་བུ་མོ་རིགས་ཀྱི་བུ་གང་ལ་ཤེས་རབ་ཀྱི་ཕ་རོལ་ཕྱིན་པ་ཟབ་མོའི་སྤྱད་པ་སྤྱོད་པར་འདོད་པ་འདི་ལྟར་རྣམ་པར་བལྟ་བར་བྱ་སྟེ། ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པར་རྣམ་པར་ཡང་དག་པར་རྗེས་སུ་བལྟའོ་ཟེར་བ། ཤཱ་རིའི་བུ་ཟེར་བ། ཨ་ནི་རིགས་ཀྱི་བུ་མོ་རིགས་ཀྱི་བུ་མོ་རིགས་ཀྱི་བུ་མོ་ཨ་ནི་ཟབ་མོའི་སྤྱོད་པ་སྤྱད་པར་འདོད་པ། ད་སྐབས་འདིར་ཚོགས་ལམ་སྐབས་སུ། ད་ཤེས་རབ་སྙིང་པོའི་ཆེད་དུ་བྱ་བའི་གདུལ་བྱ། ད་ཅིག་བྱང་ཆུབ་སེམས་བསྐྱེད། དེ་འདྲའི་ཚོགས་ལམ་པ་ཅིག་ཡོད་པ་ཡིན་ན། ཨ་ནི་ཟབ་མོ་གི་སྟོང་པ་ཉིད་ཀྱི་ཤེར་ཕྱིན་ལ་ག་འདྲས་སྤྱོད་དགོས་རེད་ཟེར་ན། ཨ་ནི་དང་པོ་ཚོགས་ལམ་སྐབས་སུ་ཟབ་མོའི་སྟོང་པ་ཉིད་ཀྱི་དོན་ཐོས། ཨ་ནི་དེ་ནས་བསམ། ཨ་ནི་ཅིག་སྟོང་པ་ཉིད་དོན་སྤྱིའི་ཚུལ་གྱིས་ཕར་རྟོགས་ནས། ཨ་ནི་དེ་ལ་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་ད་ཅིག་སྟོང་ཉིད་རྟོགས་ནས། ཨ་ནི་དེ་ཤེར་ཕྱིན་ཉམས་ལེན་ལ་ཨ་ནི་ད་ཉམས་ལེན་བྱེད་དགོས་རེད། ད་སྒོམ་དགོས་རེད། དོན་དག་རེད་བ། ཉམས་ལེན་བྱེད་དགོས་རེད། སྒོམ་དགོས་རེད་ཟེར་བ་འོ་དེ་གསུངས་པ་རེད་རོ། ད་དེ་འདྲའི་གི་ཚོགས་ལམ་སྐབས་སུ་ཨ་ནི་སྟོང་པ་ཉིད་ཀྱི་དོན་ལ་སྤྱོད་ཡ་སྟོང་པ་ཉིད་དེ་ག་རེ་ཟེར་ན། ཨ་ནི་ཕུང་པོ་ལྔ་པོ་དེ་དག་ཀྱང་ཟེར་བ། རང་བཞིན་གྱིས་སྟོང་པར་རྣམ་པར་ཡང་དག་པར་རྗེས་སུ་བལྟའོ། ཕུང་པོ་ལྔ། རྐྱང་སྒྲ་དེ་གི་ད་ལྟ་རྐྱང་སྒྲ་དེ་གི་ཨ་ནི་གདགས་གཞི། གདགས་གཞི་ཕུང་པོ་ལྔ་དེ་ཨ་ནི་རང་བཞིན་གྱིས་སྟོང་པ་ཡིན་པ་ཨ་ནི་རྟོགས་པ་མ་ཟད། ཨ་ནི་གདགས་གཞི་དེ་ལ་བཏགས་པའི་ཨ་ནི་བདག་ཨ་ནི་གང་ཟག་དེ་ཡང་ཨ་ནི་རང་བཞིན་གྱིས་སྟོང་པ་ཡིན་པ་ཨ་ནི་གྲུབ་པ་རེད། མཐར་གཏུགས་ན་ཨ་ནི་སྐབས་འདིར་གང་ཟག་བདག་མེད་དང་ཨ་ནི་ཆོས་ཀྱི་བདག་མེད་གཉིས། ད་ཅིག་དེ་འདྲའི་གི་ཅིག་ཚོགས་ལམ་སྐབས་སུ་ཉམས་སུ་ལེན་ཚུལ་དེ་བསྟན་དགོས་རེད་ཟེར་མདོ་དེ་གི་རེད་བ། ད་སྐབས་འདིར་བདག་མེད་གཉིས་ཟེར་མཁན་དེ། སྟོང་གཞི་ཆོས་ཅན་སྒོ་ནས་ཁྱད་པར་ཡོད་པ་མ་གཏོགས་ཅིག་ཨ་ནི་སྟོང་པ་ཉིད་ལ་ཁྱད་པར་ཡོད་མ་རེད་ཟེར་བ། དཔེར་ན་གཞི་གང་ཟག་གི་སྟེང་དུ། ཨ་ནི་ཅིག་དགག་བྱ་བདེན་གྲུབ་བཀག་རང་ངོས་གྲུབ་པ་བཀག་པའི་སྟོང་པ་དེ་ལ། ཨ་ནི་གང་ཟག་བདག་མེད་བྱེད། ད་གདགས་གཞི། གདགས་གཞི་ཕུང་པོ་ལྔ་ཡི་སྟེང་དུ། ཨ་ནི་དགག་བྱ་རང་ངོས་གྲུབ་པ་བཀག་པའི་སྟོང་པ་དེ་ལ་ཨ་ནི་ཆོས་ཀྱི་བདག་མེད་ཟེར་བ། ཆོས་ཀྱི་བདག་མེད་ཟེར་བ། ད་དེ་གྲུབ་མཐའ་འོག་མ་དང་འདྲ་བའི་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་ཁྱད་ཆོས། དེ་ག་ནང་བཞིན་གྱི་སྔགས། གསང་སྔགས་ཀྱི་ལུགས་ལ་དེ་ག་ནང་རེད་ཟེར་བ། ད་ཚོགས་ལམ་སྐབས་སུ་གང་ཟག་གི་བདག་མེད་ཆོས་ཀྱི་བདག་མེད་གཉིས། ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་སྟོང་པར་རྣམ་པར་བལྟའོ། རང་བཞིན་གྱིས་སྟོང་པ། རྣམ་པར་བལྟ་བ་ཟེར་ན་ཨ་ནི་ཅིག་རིགས་པ་རྣམ་པར་དག་པ། རིགས་པ་ཕྱིན་ཅི་ལོག་པ་མ་ཡིན་པ། ད་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་ཀྱི་ཨ་ནི་ཅིག་རྗེས་སུ་རེད། ད་རྗེས་སུ་བལྟའོ་ཟེར་དུས་ག་ལ་ཨ་ནི་ད་སྟོང་ཉིད་དོན་སྤྱིའི་ཚུལ་གྱིས་རྟོགས་པ་རེད་བ། ད་ཚོགས་ལམ་སྐབས་སུ་རེད་བ། ད་འདི་ནས་ཀྱི་ཨ་ནི་རིམ་པས་ཡ་བདག་མེད་གཉིས་བསྒོམས་ནས། ཨ་ནི་སྒོམ་བྱུང་ངོ་བོར་སྐྱེས་ནས་ཨ་ནི་སྦྱོར་ལམ་ངོ་བོར་འཕོ། ཨ་ནི་སྦྱོར་ལམ་སྐབས་སུ། སྦྱོར་ལམ་དྲོད་ཚོགས་གཉིས། དྲོད་ཚོགས་བཞིའི་སྐབས་སུ་སྟོང་པ་ཉིད་རིམ་བཞིན་བསྒོམས་ནས། ད་འདི་ནས་ཀྱི་ཅིག་ཨ་ནི་ཅིག་དོན་སྤྱི་དང་སྟོང་པ་ཉིད་སྣང་ཚུལ་འདི་ལ་ཨ་ནི་ཅིག་དོན་སྤྱི་དེ་ཏོག་ཙམ་ཕྲ་བར་བྱེད། སྟོང་པ་ཉིད་དེ་ཕྲ་མོ་སྣང་ཡ། དོན་སྤྱི་དེ་སྣང་ཡ་དེ་ཏོག་ཙམ་ནུས་པ་དང་མ་སོ་ཆུང་དུ་ཆུང་དུ་ལ་སྟོང་པ་ཉིད་དེ་ད་གསལ་པོ་སྣང་ཡ་གི་ད་དེ་འདྲའི་སྦྱོར་ལམ་སྐབས་སུ་ཨ་ནི་སྒོམ་བྱུང་ངོ་བོར་གྱུར་པའི་ད་སྟོང་པ་ཉིད་ལ་ཨ་ནི་སྒོམ་ལས་ཉམས་ལེན་བྱས་ཏེ་ཡོང་བ་རེད་ཟེར་བ། ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་སྟོང་པར་རྣམ་པར་ཡང་དག་པར་རྗེས་སུ་བལྟའོ་ཟེར་དུས་ག་ལ་ད། ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱིས་ད། ད་ཅི་ཤཱ་རིའི་བུའི་ལན་འདི་ལ་ཨ་ནི་ལན་མདོར་བསྡུས་ཏེ་མདོར་བསྟན་ལན་འདི་རེད། ནམ་རྒྱུན་གཞུང་ཁ་ཤས་ནས་འདི་འདྲས་གསལ་གྱི་འདུག་ཟེར་བ། ད་འདི་ནས་ལན་རྒྱས་པ་འདི་ནས་ཨ་ནི་ད་གཟུགས་སྟོང་པའོ་ཟེར་བ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན། སྟོང་པ་ཉིད་ལས་གཟུགས་གཞན་མ་ཡིན་ན། དེ་བཞིན་དུ་ཚོར་བ་དང་འདུ་ཤེས་འདུ་བྱེད་རྣམ་པར་ཤེས་པ་རྣམས་ ད་མ་ན་དེ་ཨ་ནི་ལན་རྒྱས་པ་གསུང་དགོས་རེད་ཟེར་བ། ད་སྐབས་འདིར་ད་གཟུགས་སྟོང་པའོ་ཟེར་བ། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་ཟེར་དོ། གཟུགས་ཟེར་མཁན་དེ་རང་ཉིད་གྲུབ་ཙམ་ནས་ཨ་ནི་ཅིག་རང་ངོས་ནས་གྲུབ་པའི་སྟོང་པ། བདེན་པར་གྲུབ་པའི་སྟོང་པ་གྲུབ་པ་མ་གཏོགས་ཅིག་ཨ་ནི་གཟུགས་ཅིག་གྲུབ། ཨ་ནི་གཞི་ནས་ཀྱི་དེ་བདེན་པར་གྲུབ་པའི་སྟོང་པ་ཟེར་མཁན་ཕར་དེ་འདྲའི་ཡོད་རེད་ཟེར་ན་འདི་འདྲའི་མ་རེད་ཟེར་བ། སྤྱིར་བཏང་ང་རང་ཚོ་ནམ་རྒྱུན་སྟོང་ཚུལ་དེ་ལ་ཨ་ནི་ཡིན་པའི་སྟོང་ཚུལ། ཨ་ནི་ཅིག་ཡོད་པའི་སྟོང་ཚུལ། ཨ་ནི་མ་ཡིན་པའི་སྟོང་ཚུལ་མང་པོ་ཡོད་པའི་ནང་ནས་ད་ལྟ་སྐབས་འདིར་སྟོང་ཚུལ་དེ་ཨ་ནི་རང་ངོ་བོས་གྲུབ་པའི་སྟོང་ཚུལ། དཔེར་ན་ཁང་པ་སྟོང་ཟེར་དུས་ཁང་པ་སྟོང་། ཁང་པ་སྟོང་པ་རེད་ཟེར་དུས་སྐབས་ལ་ཁོ་ག་དུས་ཡིན་ནའི་ཁང་པ་སྟོང་པ་ཆགས་ཀྱི་མ་རེད་བ་ཟེར་བ། ཉི་མ་གཅིག་ཡང་ཁང་པ་ནང་ནས་འཕངས་ཡོང་དུས་སྐབས་ལ་ད་ཁང་པ་སྟོང་པ་རེད་མི་འདུག་ཁང་པ་ནང་ཅིག་གང་ཤག་ཟེར་ཡིན་དང་། ཨ་ནི་མོག་སྟོང་པ་རེད་ཤག་ཟེར་ཡང་ཁོ་རང་ཅིག་མོག་ནང་ཆུ་འདུག་ཁོ་སྟོང་པ་རེད་མི་འདུག་དེ་འདྲའི་སྐབས་ཡོང་གི་འདུག་བ། ད་ད་ལྟ་གཟུགས་སྟོང་པའོ་ཟེར་མཁན་དེ་ཨ་ནི་ཅིག་གཟུགས་ཁོ་རང་གྲུབ་ཙམ་ནས་ཨ་ནི་རང་ངོས་གྲུབ་པའི་སྟོང་པ། དགག་བྱ་བདེན་པར་གྲུབ་པའི་སྟོང་པ་དེ་འདྲ་ཡིན་པ་ན་ནི་གཟུགས་སྟོང་པའོ་ཟེར་བ། ད་སྟོང་པ་ཉིད་གཟུགས་སོ། ད་འདི་ག་དོགས་པ་ག་རེ་ཟེར་ན་ཨ་ནི་གཟུགས་སྟོང་པ་ཡིན་ན་ཨ་ནི་གཟུགས་ཡོད་མ་རེད་པས་ཟེར་བ། ད་གཟུགས་ཟེར་མཁན་ཡོད་མ་རེད་པས་ཟེར་ད་ག་ལ། ཨ་ནི་གཟུགས་མེད་པ་མ་རེད་ཟེར་བ། གཟུགས་སྟོང་པའི་ངང་ལས་ཨ་ནི་གཟུགས་ཟེར་མཁན་དེ་ཨ་ནི་ཡོད་རེད། སྣང་བ་གཟུགས་ཟེར་མཁན་ཡོད་རེད། ཨ་ནི་ཐ་སྙད་དུ་བྱ་བྱེད་འཐད་ཀྱི་རེད། འོ་དེ་འདྲ་ཅིག་གཟུགས་སྟོང་པའོ་ཟེར་དུས་ལ་ཨ་ནི་རྟག་མཐའ་སེལ་བ་ཡིན་ཟེར་བ། སྟོང་པ་ཉིད་གཟུགས་སོ་ཟེར་དུས་ལ་ཨ་ནི་ཆད་མཐའ་སེལ་བ་ཡིན་ཟེར་བ། འོ་དེ་འདྲའི་ཞུ་དགོས་འདུག་བསམ་གྱི་རེད། ད་ལྟ་སྐབས་འདིར་འདི་ལ་ནམ་རྒྱུན་ཨ་ནི་ཟབ་མོ་ཁྱད་པར་བཞི་ལྡན། སྟོང་པ་བཞི་སྦྱོར་ཟེར་བ། ད་རྩ་བའི་གི་ད་ཤེས་རབ་སྙིང་པོའི་གི་དངོས་གནས་དངོས་བསྟན་གྱི་ད་སྟོང་པ་ཉིད་བརྗོད་བྱ་གཙོ་བོ་དེ་འདི་ཆགས་དགོས་རེད་ཟེར་བ། ད་འདི་ནི་གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། ད་སྐབས་འདིར་སྟོང་པ་ཉིད་ལས་གཟུགས་གཞན་མ་ཡིན་ཟེར་ན་ཨ་ནི་བདེན་པ་གཉིས། ད་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས། གཞི་གཅིག་གི་སྟེང་དུ་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཡིན་པ་བསྟན་དགོས་རེད་ཟེར་བ། འདི་བསྟན་པ་དང་ཨ་ནི་མདོ་འགྲེལ་དགོངས་འགྲེལ་སྐབས་སུ་ད་རིགས་པ་མང་པོ་ཞིག་གང་དུ་གྲུབ་ཡོད་རེད་ཟེར་བ། ད་གཟུགས་ལས་སྟོང་པ་ཉིད་གཞན་མ་ཡིན་ཟེར་དུས་ག་ལ་གཟུགས་དེ་ཉིད་ཨ་ནི་གཟུགས་བདེན་པར་གྲུབ་པའི་གཟུགས་རང་ངོས་ནས་གྲུབ་པའི་སྟོང་པ་དེ་ལས་ངོ་བོ་ཐ་དད་དུ་ཡོད་རེད་ཟེར་ན་ངོ་བོ་ཐ་དད་ཡོད་མ་རེད། གཟུགས་དེ་དང་ཨ་ནི་གཟུགས་རང་ངོས་ནས་གྲུབ་པའི་སྟོང་པ་ཉིད་དེ་ཨ་ནི་ངོ་བོ་གཅིག་རེད་ཟེར་བ། ད་གཟུགས་ལས་སྟོང་པ་ཉིད་གཞན་མ། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ། དེ་འདྲའི་གི་གཟུགས་རང་ངོས་ནས་གྲུབ་པའི་སྟོང་པ་དེ་ཡང་ཨ་ནི་གདགས་གཞི་གཟུགས་དང་ཨ་ནི་ཅིག་ངོ་བོ་ཐ་དད་དུ་ཡོད་རེད་ཟེར་ན་ངོ་བོ་ཐ་དད་ཡོད་མ་རེད། ངོ་བོ་གཅིག་ཏུ་ཡོད་རེད་ཟེར་བ། ད་གོ་བདེ་པོ་འདྲ་བོ་ཅིག་ད་ཡང་རྒྱས་པོ་བཤད་ན་ཞིག་གོ་བདེ་ཟེར། ད་དེ་ག་ནང་བཞིན་དེ་བཞིན་དུ་ཨ་ནི་ཚོར་བ་བྱེད། ཨ་ནི་ཚོར་བ་བྱེད། འདུ་ཤེས་བྱེད། འདུ་བྱེད། རྣམ་པར་ཤེས་པ་འདི་ཚོ་ལ་ཡང་ཕར་དེ་ག་ནང་བཞིན་གྱི་ད་ལྟ་སྟོང་པ་ཉིད་བཞི་སྦྱོར་ཕར་སྦྱར་ཡ་རེད། དཔེར་ན་ཚོར་བ་ཡིན་ན། ཚོར་བ་སྟོང་པའོ། སྟོང་པ་ཉིད་ཚོར་བའོ། ཚོར་བ་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་ཚོར་བ་གཞན་མ་ཡིན། ད་དེ་ཚོ་ཕར་བང་ཅིག་སྦྱར་ཡ་རེད་ཟེར་བ། དཔེར་ན་སོ་སོ་ང་འདྲ་བོ་བྱས་པ་ཡིན་ན་སོ་སོ་ང་ང་ཟེར་འགྲོ་བ། ང་སྟོང་པ་ཉིད་འོ་ཟེར་བ། ང་སྟོང་པའོ། ཨ་ནི་སྟོང་པ་ཉིད་ངའོ། ང་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་ང་མ་ཡིན་ཟེར་དུས་ག་ལ། ང་ཟེར་མཁན་དེ་ཡང་སྟོང་པ་རེད་ཟེར་དུས་ག་ལ། ད་ང་ཟེར་མཁན་དེ་གདགས་གཞི་ཕུང་པོ་ལ་མ་ལྟོས་པར་ཅིག་རང་དབང་གིས་གྲུབ་པ་འདྲ་བོ་ཅིག་ང་ཚོ་ག་དུས་ཡིན་ནའི་ང་ང་ཟེར་ཡོང་བསྡད་ཀྱི་འདུག་ཟེར་བ། ད་དེ་འདྲའི་ཅིག་གདགས་གཞི་ཕུང་པོ་ལ་མ་ལྟོས་པའི་ང་ཟེར་མཁན་ཅིག་ད་ཡོད་རེད་ཟེར་ན་ཡོད་མ་རེད་ཟེར་བ། གདགས་གཞི་ཕུང་པོ་ལ་ལྟོས་ནས་ང་ཟེར་མཁན་དེ་དེ་འདྲའི་ཅིག་མེད་པ་ཡིན་ཙང་ང་ཟེར་མཁན་དེ་ཨ་ནི་གདགས་གཞི་ཕུང་པོ་ལ་བརྟེན་ནས་བཏགས་ནས་ཨ་ནི་བྱུང་བ་ཡིན་པ་ཡིན་ཙང་ཨ་ནི་ང་སྟོང་པའོ་ཟེར་བ། དཔེར་ན་ང་ཟེར་མཁན་དེ་ཨ་ནི་གཅིག་གོ། བཏགས་ཡོད་མིང་ཙམ་ཙམ་ཡིན་པ། གདགས་གཞི་དེ་ཡང་ཨ་ནི་གཅིག་ད་རྟེན་འབྱུང་ཟེར་དུས་སྒང་ལ་ཨ་ནི་རྒྱུ་འབྲས་ལ་བརྟེན་ནས་རྟེན་འབྱུང་། ཆ་ཤས་ལ་བརྟེན་པའི་རྟེན་འབྱུང་། ཨ་ནི་གཅིག་བཏགས་ཡོད་མིང་ཙམ་དེ་རྟེན་འབྱུང་གསུམ་ཡོད་པའི་ནང་ནས་ད་ལྟ་སྐབས་འདིར་ད་གཅིག་ང་ང་ཟེར་མཁན་དེ་ཨ་ནི་ཆ་ཤས། རང་གི་ཕུང་པོ་བཏགས་ནས་ཨ་ནི་བྱུང་བ་ཆ་ཤས་གཅིག་ལ་བཏགས་ནས་ཨ་ནི་གང་ཟག་ཟེར་མཁན་བདག་ཟེར་མཁན་འཇོག་གི་འདུག་ཟེར་བ། དཔེར་ན། རིན་ཆེན་ཕྲེང་བའི་སྐབས་སུ། སྐྱེས་བུ་ས་མིན་ཆུ་མ་ཡིན་ཟེར་བ། མེ་མིན་རླུང་མིན་ནམ་མཁའ་མིན། རྣམ་ཤེས་མ་ཡིན། རྣམ་ཤེས་མ་ཡིན་ཀུན་མིན་ན་ཟེར་བ། ང་བདག་ཟེར་མཁན་དེ་རྩ་བའི་གི་ཕུང་པོ་ལྔ་ལ་བཏགས། བདག་གི་ཕུང་པོ་ལྔའི་ཚོགས་པ་ན་ཨ་ནི་ས་དང་མེ་དང་ཆུ་དང་འབྱུང་བ་བཞི་བྱས། ཨ་ནི་ནམ་མཁའ་རྣམ་ཤེས། ད་དེ་འདྲས་ཀྱི་བཏགས་པའི་སྐྱེས་བུ་དེ་ཡང་། ཨ་ནི་ས་དང་ཆུ་དང་ཨ་ནི་ནམ་མཁའ་རྣམ་ཤེས་ཁོ་གང་ཡང་མ་རེད་བ་ཟེར་བ། རྣམ་ཤེས་གང་ཡང་མེད། ཀུན་མེད་ཟེར། ད་དེ་འདྲའི་ཚོགས་པ་དེ། ཁམས་དྲུག་བཏགས་པའི་ཚོགས་པ་དེ་ཡང་ཨ་ནི་ཅིག་ང་རེད་པས་ཟེར་ན་ང་མ་རེད། ཀུན་མིན་ཟེར་བ། ད་དེ་འདྲ་ཡིན་ན་ཨ་ནི་ད་ང་ཡོད་མ་རེད་པས། དེ་ལས་གཞན་པའི་སྐྱེས་བུ་གང་ཟེར་བ། དེ་ན་ང་ཡོད་མ་རེད་པས་ཟེར་ན་ང་ཡོད་རེད་ཟེར་བ། སྐྱེས་བུ་ཁམས་དྲུག་འདུས་པའི་ཕྱིར། ཁམས་དྲུག་འདུས་པ་ལ་བརྟེན་ནས་ཨ་ནི་དེའི་སྟེང་དུ་ཨ་ནི་ང་ཟེར་མཁན་དེ་ད་དཔེར་ན་གང་ཟག་ཟེར་མཁན་ང་ཟེར་བཏགས་ཀྱི་འདུག་བ། སྐྱེས་བུ་ཁམས་དྲུག་འདུས་པའི་ཕྱིར། འོ་དེ་གསུངས་འདུག་བ། ད་དེ་འདྲའི་སྐྱེས་བུ་གི་ཁམས་དྲུག་འདུས་པ་སྟེང་དུ་ཨ་ནི་གང་ཟག་ཅེས་བཏགས་པ་ཙམ་རེད། སྐྱེས་བུ་ཁམས་དྲུག་འདུས་པའི་ཡང་དག་མ་ཡིན། དེ་འདྲའི་དེ་ཨ་ནི་ཅིག་རང་ངོས་ནས་གྲུབ་པ་ཡང་དག་པར་གྲུབ་པ་དོན་དམ་པར་གྲུབ་པ་རེད་ཟེར་ན། དེ་ཡང་མ་རེད། ཡང་དག་མ་ཡིན། འོ། ཡང་དག་མིན་ཇི་ལྟར་མིན། དེ་འདྲ་ཡིན་ན་དེ་འདྲའི་ཁམས་རེ་རེ་བ་དེ་ཡང་ཨ་ནི་ཅིག་ཁོ་འདུས་ཕྱིར་ཁོ་ཚོ་ཡང་ཡང་དག་པ་མ་རེད། རང་ངོས་ནས་གྲུབ་པ་མ་རེད། ཡང་དག་པ་མ་རེད། ཁོ་ག་རེ་ཟེར་ན། ཨ་ནི་རྟེན་འབྱུང་ཆ་ཤས་ལ་བརྟེན་ནས་གྲུབ་པ་དང་། ཨ་ནི་རྒྱུ་འབྲས་ཀྱི་རྟེན་འབྱུང་གྲུབ་པ་ཡིན་པ་ཙང་ཨ་ནི་རང་ངོས་ནས་གྲུབ་ཀྱི་མ་རེད་ཟེར་བ། ད་ད་ལྟ་འདི་ཡན་ཆད་ཀྱི་ཨ་ནི། ད་ཤེས་རབ་སྙིང་པོའི་ཆེད་དུ་བྱ་བའི་གདུལ་བྱ་དེ་གི་ཨ་ནི་ཅིག་ཤེར་ཕྱིན་གྱི་ཟབ་མོའི་དོན་ལ་ཉམས་ལེན་བྱེད་ཚུལ་སྒོམ་ཚུལ། ཨ་ནི་སྦྱོར་ལམ་དང་ཨ་ནི་ཚོགས་ལམ་དང་སྦྱོར་ལམ་སྐབས་སུ་ད་སྒོམ་ཚུལ་འདུག་བསྟན་པ་རེད་ཟེར་བ། ད་དེ་ནས་ཀྱི་མཐོང་ལམ་སྐབས་སུ། ད་ད་ཅི་རྗེས་སུ་ཨ་ནི་དེ་འདྲའི་ཅིག་སྦྱོར་ལམ་ད་སྦྱོར་ལམ་སྐབས་སུ་ཨ་ནི་སྒོམ་བྱུང་གི་སྟོང་ཉིད་རྟོགས་པའི་ཤེས་རབ་སྐྱེས། ཨ་ནི་རིམ་པས་ཀྱི་སྦྱོར་ལམ་དྲོད་སོགས་ཟེར་ཡ་རིམ་པས་བྱས་ནས་ཨ་ནི་ད་མཐོང་ལམ་གྱི་ངོ་བོ་མཐོང་ལམ་རྒྱུད་ལ་སྐྱེ་བ་ཨ་ནི་མཐོང་ལམ་སྐབས་སུ་ད་བསླབ་ཚུལ་ག་རེ་རེད་ཟེར་བ། ཟབ་མོའི་དོན་ལ་ཨ་ནི་བསླབ་ཚུལ་ག་རེ་ཟེར་ན། ཨ་ནི་སྐབས་འདིར་ད་ཟབ་མོ་བརྒྱད། ཟབ་མོ་ཁྱད་པར་བརྒྱད་ལྡན་སྒོ་ནས་བསླབ་ཚུལ་སྟོན་དགོས་རེད་ཟེར་བ་མཐོང་ལམ་སྐབས་སུ། ད་དེ་ནི་སྤྱན་རས་གཟིགས་ཀྱི་ད་མ་ཨ་ནི་མཐོང་ལམ་སྐབས་སུ་ཨ་ནི་བསླབ་ཚུལ་འདི་མ་གསུངས་པ་རེད་ཟེར་བ། ལན་བསྐྱོན་པ་རེད། ཤཱ་རིའི་བུ་ཟེར་བ། ཤཱ་རིའི་བུ་ཟེར་སྟོང་པ་ཉིད་ལ། ག་ཟེར་ཤཱ་རིའི་བུ། སྟོང་པ་ཉིད་དེ་མཚན་ཉིད་མེད་པ་མ་སྐྱེས་པ་མ་འགགས་པ། ཨ་ནི་ག་ཟེར་བྲི་བ་མེད་པ་བྲི་བ་མེད་པ་གང་བ་མེད་པའོ་ཟེར་ན། ད་འདི་སྐབས་སུ་ཨ་ནི་ཟབ་མོ་སྟོང་པ་བརྒྱད། གཙོ་བོ་གི་མི་སྐབས་འདིར་ཨ་ནི་ཟབ་མོ་སྟོང་པ་བརྒྱད་བསྟན་པ་རེད། ད་དེ་འདྲས་ཀྱི་ཞར་ལ་ཨ་ནི་ཟབ་མོ་སྟོང་པ་བརྒྱད་རྟོགས་པའི་ཨ་ནི་བར་ཆད་མེད་ལམ་བརྒྱད། ཨ་ནི་རྣམ་གྲོལ་ལམ་བརྒྱད། ཨ་ནི་ཤེས་བྱའི་སྐད་ཅིག་མ་16། ད་དེ་འདྲའི་མཐོང་ལམ་པའི་ཉམས་སུ་ལེན་ཡག་གི་གཙོ་བོ་འདྲ་བོ་དེ་ཨ་ནི་ཤེས་བྱའི་སྐད་ཅིག་སྟོང་པ་ཉིད་ལ་སྟོང་པ་ཉིད་རྟོགས་པའི་ཨ་ནི་ཤེས་བྱའི་སྐད་ཅིག་16་འདུག་སེ་མ་ད་མདོ་དེ་བསྟན་དགོས་རེད། ད་ཟབ་མོ་སྟོང་པ་ཉིད་བརྒྱད་དེ་ཡང་ཨ་ནི་ཅིག་རྣམ་ཐར་སྒོ་གསུམ་དུ་མ་བསྡུས་ནས་རེད་བ། རྣམ་པར་ཐར་པའི་སྒོ་སྟོང་པ་ཉིད། ཨ་ནི་རྣམ་པར་ཐར་པའི་སྒོ་མཚན་མ་མེད་པ། སྨོན་པ་མེད་པ། རྣམ་ཐར་སྒོ་གསུམ་དུ་བསྡུས་ནས་ད་ཉམས་སུ་ལེན་ཚུལ། ཨ་ནི་ཐེག་ཆེན་གྱི་ད་ལྟ་མཐོང་ལམ་པ་དེ་ཉམས་སུ་ལེན་ཚུལ་སྐོར་ཨ་ནི་མདོ་དེ་གི་བསྟན་དགོས་རེད་ཟེར་བ། ད་དེ་ད་ལྟ་ཚིག་འགྲེལ་རྒྱབ་པ་ཡིན་ན། ཨ་ནི་ག་རེ། ཤཱ་རིའི་བུ། སྟོང་པ་ཉིད་དེ། ད་སྟོང་པ་ཉིད་ཟེར་ཆོས་ཐམས་ཅད་ཨ་ནི་རང་བཞིན་གྱིས་གྲུབ་པའི་སྟོང་པར་གདའ་ཟེར་བ། སྟོང་པ་ཡིན་ཏེ་ཨ་ནི་ག་རེ་ཟེར། རྟེན་ཅིང་འབྲེལ་བར་འབྱུང་བ་ཡིན་པའི་ཕྱིར། སྟོང་པ་རྟེན་འབྱུང་ཟེར་བ། སྟོང་པ་དང་རྟེན་འབྱུང་གཉིས་ཨ་ནི་གཅིག་ཕར་ཕན་ཚུན་ལྟོས་གྲུབ་ཀྱིས་གྲུབ་པ་ཆོས་ཐམས་ཅད་སྟོང་པ་ཉིད་དེ། ད་མཚན་ཉིད་མེད་པ་ཟེར་དུས་ག་ལ་རྩ་བའི་གི་ད་ང་རང་ཚོ་རྣམས་ཀྱི་མཚན་མཚོན་གྱི་མཚན་ཉིད། ད་སྐབས་འདིར་ད་ཁྱད་མི་འདུག་བ། མཚན་ཉིད་མཚན་ཉིད་ཟེར་མཁན་དེ། དཔེར་ན། རྒྱུའི་མཚན་ཉིད་དང་དེ་འདྲའི་ཨ་ནི་མཚན་ཉིད་མེད་པ། ཨ་ནི་མེད་པ་ཟེར་དུས་ག་ལ་སྐབས་འདིར་ག་རེ་ཟེར། ཨ་ནི་རང་ངོས་ནས་རང་བཞིན་གྱིས་མེད་པ་ཟེར་བ། རང་བཞིན་གྱིས་མེད་པ་བྱེད། རྒྱུ་ཡི་མཚན་ཉིད་རང་བཞིན་མེད་པ་བྱེད། ཨ་ནི་མ་སྐྱེས་པ་སྤྱིར་བཏང་ནས་སྐྱེ་འགག་ཡོད་རེད་ཟེར། སྤྱིར་བཏང་ནས་ད་རྒྱུ་དང་འབྲས་བུ་ལ་སྐྱེ་བ་དང་འགག་པ་ཡོད་པ་ཙང་སྐབས་འདིར་ག་རེ་ཟེར་ན་མ་སྐྱེས་པ་ཟེར་ན་རང་ངོས་ནས་གྲུབ་པའི་མ་སྐྱེས་པ་དང་། རང་ངོས་ནས་གྲུབ་པའི་མ་སྐྱེས་པ་ཡིན་ན་རང་ངོས་ནས་གྲུབ་པའི་འགག་པ་ཡང་ཡོད་མ་རེད་བ་ཟེར་བ། མ་སྐྱེས་པ་དང་ཨ་ནི་མ་འགག་པ། ད་ཨོ་ཡ། དྲི་མ་མེད་པ། རྩ་བའི་གི་ང་རང་ཚོ་དྲི་མ་ཡོད་ར། འདོད་ཆགས་ཁོང་ཁྲོ་ང་རྒྱལ་ལ་སོགས་པ་དྲི་མ་ཡོད་ན་ཡང་སྐབས་འདིར་དྲི་མ་མེད་པ་ཟེར་དུས་ག་ལ་ཨ་ནི་རང་ངོས་ནས་གྲུབ་པའི་དྲི་མ་མེད་པ་ཟེར་བ། འོ་དེ་གསུངས་ནས་རེད་བ། ད་ད་ལྟ་མེད་མེད་ཟེར་མཁན་གྱི་ང་སྟོང་པ་ཉིད་ཀྱི་དགག་བྱ་བྱ་དགོས་རེད་ཟེར་བ། དགག་བྱ་ཕར་བྱས་ནས་འགྲོ་དགོས་རེད། ད་ད་ལྟ་དྲི་མ་མེད་པ་ཟེར་ན་རྩ་བའི་གི་དྲི་མ་ཡོད་རེད། ཀུན་ནས་ཉོན་མོངས་ཕྱོགས་ཀྱི་ཨ་ནི་དྲི་མ། ད་འདི་འདྲས་ཀྱི་འགྲེལ་བཤད་གཅིག་ལ་ཨ་ནི་ག་རེ། དྲི་མ་མེད་པ་ཟེར་དུས་ག་ལ་སྐབས་འདིར་ཨ་ནི་ཀུན་འབྱུང་བདེན་པ་ལ་རྒྱུ་ཀུན་འབྱུང་བདེན་པ་ལ་བྱ་ཡ་བྱེད། དྲི་མ་རང་སྤྱིར་ན་དྲི་མ་ཡོད་ན་ཡང་ཨ་ནི་དྲི་མ་རང་བཞིན་གྲུབ་པ་ཡོད་མ་རེད། ད་དྲི་མ་དང་བྲལ་བ་ཟེར་དུས་ག་ལ་རྣམ་བྱང་ཕྱོགས་ཀྱི་བདེན་པ། རྣམ་བྱང་ཕྱོགས་ཀྱི་བདེན་པ། ཨ་ནི་ག་རེ། དྲི་མ་དང་བྲལ་བ་རེད་ཟེར་བ། དཔེར་ན་རྣམ་བྱང་ཕྱོགས་ཀྱི་བདེན་པ་ད་ལམ་དང་དེ་འདྲའི་གི་ངོ་བོ་དེ། ཨ་ནི་དྲི་མ་དང་བྲལ་བ་ཟེར་དུས་སྒང་ལ། ཨ་ནི་བདེན་པ་བཞི་གི་ནང་དུ་ལམ་བདེན་ལ་སྦྱར་ཡ་ཅིག་དེ་འདྲ་ཡོང་གི་རེད་ཟེར་བ། འོ་དེ་གསུངས་ནས་རེད་བ། མེད་ཟེར་དེ་སྟོང་ཉིད་ཀྱི་དགག་བྱ་ས། ག་འདྲ་སོང་། མེད་ཟེར་རེད་བ། དྲི་མ་མེད་པ་ཟེར་ན་ད་རང་བཞིན་གྱིས་མེད་པ་རེད་བ། དགག་བྱའི་ཁྱད་པར་སྦྱར་བ་རེད་ཟེར། མེད་ཟེར་རེད་བ། རང་བཞིན་གྱིས་གྲུབ་པ་མེད་པ་ཟེར་བ་རེད་བ། རེད་རེད་རེད། མེད་ཟེར་ན་དགག་བྱའི་ཁྱད་པར་སྦྱར་བ་རེད་བ། ལགས་སོ། ཨོ་ཁེ། ད་འདི་ནི་བྲི་བ་མེད་པ་ཟེར་བ། བྲི་བ་མེད་པ་ཟེར་ནི་དེ་ཨ་ནི་སྐྱོན་གྱི། སྤང་བྱའི་སྐྱོན་ཟད་པ། སྤང་བྱའི་གི་བ་དང་། སྤང་བྱའི་གི་སྐྱོན་ཟད་པ། ཨ་ནི་སྤང་བྱའི་གི་སྐྱོན་མེད་པ་ཆགས་པ། བྲི་བ་བྲི་བ་ཟེར་དུས་སྐབས་ལ་མར་འགྲིབ་པའི་སྐད་ཆ་རེད་བ་ཟེར་བ། ང་ཚོ་ད་མེད་པ་ཆགས་ཡ་ཉུང་དུ་འགྲོ་ཡ་སྐད་ཆ་རེད་བ། བྲི་བ་མེད་པ་རང་བྲི་བ་མེད་པ་སྤྱིར་བཏང་ནས་ཨ་ནི་སྤང་བྱའི་སྐྱོན་དེ་ཚོ་ཡང་ཨ་ནི་ཟད་པ་དང་སྤངས་པ་ཡོད་རེད་ཟེར་བ། ཡིན་ན་ཡང་རང་བཞིན་གྱིས་གྲུབ་པའི་སྤང་བྱའི་སྐྱོན་དང་འདི་འདྲའི་གི་ཟད་པ་ཡོད་རེད་ཟེར་ན་འདི་ཡོད་མ་རེད། ཁོ་རང་བཞིན་གྲུབ་པ་མེད་པ་ཡིན་ཙང་ཨ་ནི་ཁོ་རང་བཞིན་གྲུབ་པའི་ཨ་ནི་སྐྱོན་ཟད་པ་དང་སྐྱོན་སྤངས་པ་ཡོད་མ་རེད། ཨ་ནི་བྲི་བ་རང་བཞིན་གྱིས་མེད་པ་ཟེར་བ། ད་འདི་གི་བྲི་བ་རང་བཞིན་གྱིས་མེད་པ་ཟེར་དུས་སྒང་ལ་ཕལ་ཆེར་སྡུག་བསྔལ་བདེན་པ། བདེན་པ་བཞི་གའི་ནང་ནས་ཀྱི་ཨ་ནི་ཅིག་སྡུག་བསྔལ་བདེན་པ་བྱས། ད་གང་བ་ཟེར་བ། གང་བ་ཟེར་དུས་སྐབས་ད་སྤང་བྱའི་ཡོན་ཏན་ཡར་གོང་འཕེལ་དུ་འགྲོ་ཡ། དཔེར་ན་ཅིག་ང་རང་བྱང་ཆུབ་སེམས་སྙིང་རྗེ་ཆེན་པོ་འདི་འདྲ་ཡིན་ན་ཨ་ནི་སྒོམ་ནས་ཡར་གོང་འཕེལ་དུ་འགྲོ་བ། མཐར་ཨ་ནི་ཅིག་ལམ་ལྔ་དང་ས་བཅུ་ངོ་བོ་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡ། དེ་འདྲའི་གོང་འཕེལ་དུ་འགྲོ་ཡ་ཅིག་ཡོད་རེད་བ། གང་བ་ཟེར་ན་ང་ཚོ་དཔེ་དེ་ཆུ་གང་སོང་ཟེར་ཏེ་ཡར་གོང་འཕེལ་དུ་འགྲོ་ཡ་སྐད་ཆ་བ། དེ་འདྲའི་གི་ཨ་ནི་རང་བཞིན་གྱིས་གྲུབ་པ་ཅིག་སྤང་བྱའི་སྐྱོན། ཨ་ནི་ཡར་གོང་འཕེལ་འགྲོ་ཡ་དེ་འདྲ་ཡོད་ཟེར་ན། དེ་ཡོད་མ་རེད་ཟེར་དུས་སྐབས་ལ་ད་དེ་འགོག་བདེན་འདྲ་བོ་ཅིག་བསྟན་དགོས་ཡོད་རེད་ཟེར་གི། ད་དེ་འདྲའི་གི་མཐོང་ལམ། མཐོང་ལམ་ཐོབ་པའི་བྱང་ཆུབ་སེམས་དཔའ་དེ་གིས་ཨ་ནི་ཟབ་མོ་བརྒྱད། ཨ་ནི་ཟབ་མོ་བརྒྱད། ཟབ་མོ་བརྒྱད་དེ་ཨ་ནི་རྣམ་ཐར་སྒོ་གསུམ་སྒོ་ནས་ཅིག་ཉམས་སུ་ལེན་དགོས་རེད། ད་ད་ཅི་སྟོང་པ་ཉིད་དེ་ཟེར་དུས་སྐབས་ལ་རྣམ་པར་ཐར་པའི་སྒོ་སྟོང་པ་ཉིད་ཟེར་བ། དེ་ནས་ཀྱང་ཨ་ནི་མཚན་ཉིད་མེད་པ། མ་སྐྱེས་པ། མ་འགགས་པ། དྲི་མ་མེད་པ། དྲི་མ་དང་བྲལ་བ་ཟེར་ནས་ལྔ་དེ་ཨ་ནི་རྣམ་པར་ཐར་པའི་སྒོ། རྣམ་པར་ཐར་པའི་སྒོ་མཚན་མ་མེད་པ། རྣམ་པར་ཐར་པའི་སྒོ་མཚན་མ་མེད་པ་བྱས། ད་གང་བ་མེད་པ་དང་འབྲི་བ་མེད་པ་གང་བ་མེད་པ་གཉིས་ནི་རྣམ་པར་ཐར་པའི་སྒོ་སྨོན་པ་མེད་པ་ཟེར་བ། ཟབ་མོ་སྟོང་པ་ཉིད་དེ་ཚུར་ཉམས་སུ་ལེན་ཚུལ་ལ་རྣམ་ཐར་སྒོ་གསུམ་དུ་ཨ་ནི་བསྡུས་སེ། དེ་འདྲའི་བྱང་ཆུབ་སེམས་དཔའ་དེ་གིས་ད་སྟོང་ཉིད་རྟོགས་པ་དང་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་ལ་ཉམས་ལེན་བྱེད་དགོས་རེད་ཟེར་བ། ད་སྐབས་འདིར་དེ་འདྲའི་གི་ཟབ་མོ་སྟོང་པ་ཉིད་བརྒྱད་རྟོགས་ནས། ཨ་ནི་དེ་འདྲའི་གི་ད་མཐོང་ལམ་པ་དེ་གིས་ད་སྤང་བྱ་ག་རེ་སྤང་དགོས་ཟེར་ན། ཨ་ནི་ད་ཉོན་སྒྲིབ། ཉོན་སྒྲིབ་ཀུན་བཏགས་རེད། ཉོན་སྒྲིབ་ཀུན་བཏགས་112་དང་། ཨ་ནི་ཤེས་སྒྲིབ་ཀུན་བཏགས་108། དེ་འདྲའི་སྤང་ཡག་གི་ཐབས་ལམ་དེ་ལ་ད་ཟབ་མོ་སྟོང་པ་ཉིད་ཀྱི་དོན་ཉམས་ལེན་ནི་སྒོམ་དགོས་རེད་ཟེར་བ། ད་ཇི་ལྟར་ནི་ཅིག་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡ་དེ་ལ་ད་བར་དུ་གཅོད་པའི་ཨ་ནི་ཅིག་ད་སྤང་བྱ་ཉོན་མོངས་དེ་ལ་གཉིས་ཡོང་དགོས་ཟེར་བ། ཨ་ནི་མཐོང་སྤང་དང་སྒོམ་སྤང་གཉིས་ཟེར་བ། ད་མཐོང་སྤང་གི་རིགས་ཉོན་མོངས་གང་ཡིན་པ་དེ་ཨ་ནི་ཅིག་སྟོང་ཉིད་མངོན་སུམ་རྟོགས་པའི་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་སྐབས་སུ་ཨ་ནི་གཉེན་པོ་བྱེད། ཨ་ནི་རྣམ་གྲོལ་ལམ་སོགས་སྐབས་སུ་ཨ་ནི་མཐོང་སྤང་ས་བོན་དང་བཅས་པ་སྤངས་ནས། ཨ་ནི་འགོག་བདེན་དེ་འདྲའི་ད་རེད། འགོག་བདེན་དེ་འདྲའི་རང་རང་ངོ་སྐལ་གྱི་སྤང་བྱ་སྤངས་པའི་འགོག་བདེན་ཐོབ་པ་ཡོད་ཐོབ་དགོས་རེད་ཟེར་བ། ད་ད་ལྟ་ཤེས་རབ་སྙིང་པོ་གི་ད་ཆེད་དུ་བྱ་བའི་གདུལ་བྱ། ད་ང་རང་ཚོ་ནི་ཤེས་རབ་སྙིང་པོའི་ཆེད་དུ་བྱ་བའི་གདུལ་བྱ་རེད་ཀྱི་ཡོད་མེད་གང་ཟེར་བ། ཤེས་རབ་སྙིང་པོའི་ཆེད་དུ་བྱ་བའི་གདུལ་བྱ་དེ་གིས་ཨ་ནི་ད་འདི་ཚོགས་ལམ་སྐབས་སུ། ཨ་ནི་སྟོང་པ་ཉིད་ལ། ཕུང་པོ་ལྔ་པོ་སྟོང་པ་ཉིད་ལ་ཕར་ཐོས་བསམ་ཐོས་པ་བསམ་པ་སྒོམ་པའི་བསླབ། དེ་ནས་ཀྱི་བློ་དེ་ཡར་ངོ་བོ་གྱུར་ནས་ཨ་ནི་སྒོམ་ལམ། སྒོམ་ལམ་སྐབས་སུ་སྒོམ་བྱུང་སྒོ་ནས་སྟོང་ཉིད་དོན་སྤྱིའི་ཚུལ་གྱིས་ད་རྟོགས་པའི་སྒོ་ནས་ཨ་ནི་སྦྱོར་ལམ་སྐབས་སུ་ད་སྟོང་པ་ཉིད་ཀྱི་དོན་ལ་བསླབ། ད་འདི་ནས་ཀྱི་ཨ་ནི་སྟོང་ཉིད་མངོན་སུམ་དུ་རྟོགས་ཡོང་དུས་སྐབས་ལ་ད་མཐོང་ལམ་སྐབས་སུ་ཨ་ནི་ཅིག་ཟབ་མོ་སྟོང་པ་ཉིད་སྒོ་ནས་ཟབ་མོ་སྟོང་པ་ཉིད་ཁོང་དུ་ཆུད་པའི་སྒོ་ནས། ཨ་ནི་ཅིག་མཐོང་སྤང་ཉོན་མོངས་ལ་སོགས་པ་སྤང་ཡག་གི་ཨ་ནི་དེ་འདྲའི་མཐོང་ལམ་པའི་བྱང་ཆུབ་སེམས་དཔའ་དེ་བསླབ་པ་རེད་བ། ད་འདི་ནས་ཀྱི་ཨ་ནི་མཐོང་ལམ་སྐབས་སུ་དེ་འདྲའི་གི་ཨ་ནི་ཅིག་བཟོད་པ་བརྒྱད། ཤེས་པ་བརྒྱད་ཐོབ་ནས་ད་ད་ལྟ་གཞི་ནས་ཀྱི་ཨ་ནི་ཅིག་སྒོམ་ལམ་གྱི་ངོ་བོར་སྐྱེས་ནས་ཡ་ཨ་ནི་སྒོམ་ལམ་ལ་སློབ་ཚུལ་འོ་དེ་ཞུ་དགོས་རེད་ཟེར་བ། ད་འདི་ནས་སྒོམ་ལམ་སློབ་ཚུལ། ད་འདི་ན་འདི་ན་སྒོམ་ལམ་སྤྱི་ལ་སློབ་ཚུལ་དང་ཁྱད་པར་འདུ་ཤེས་འདོར་བའི་ཏིང་ངེ་འཛིན་སློབ་ཚུལ་ཟེར་བ། ད་འདི་འདི་ག་ཡང་བློ་གྲོས་འདུག་དོ། ད་སྒོམ་ལམ་སློབ་ཚུལ་དེ་ལ་རྩ་བའི་གི་སྒོམ་ལམ་ སྤྱི་ལ་སློབ་ཚུལ་བྱས། ཨ་ནི་ཁྱད་པར་དུ་ད་རྒྱུན་མཐའི་བར་ཆད་མེད་ལམ་ཟེར་ན་མི་འདུག་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ལ་སློབ་ཚུལ་འདི་འདྲའི་མ་ད་གཞུང་གིས་བསྟན་དགོས་རེད་ཟེར་བ་འདི་ནས་མ། སྒོམ་ལམ་བར་ཆད་མེད་ལམ་དེ་ལ་རྡོ་རྗེ་ལྟ་བུ་ཏིང་ངེ་འཛིན་ཟེར་བ་རེད། རེད་ད་རེད། སྒོམ་ལམ་ད་ལྟའི་དཔེ་འདི་ན་འདི་འདུག་འདི་སྒོམ་ལམ་སྤྱི་ལ་སློབ་ཚུལ་དང་ཨ་ནི་ག་རེ། སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ལ་སློབ་ཚུལ་ཟེར་བ། ད་འདི་ནི་སྤྱན་རས་གཟིགས་ཀྱིས་ད་སྒོམ་ལམ་སློབ་ཚུལ་སྐོར་དུ་ལན་བསྐྱོན་པར་ཟེར་བ། ཤཱ་རིའི་བུ་དེ་ལྟ་ན། སྟོང་པ་ཉིད་ལ་གཟུགས་མེད། ཚོར་བ་མེད། འདུ་ཤེས་མེད། འདུ་ཤེས་ན་མིག་རྣ་བ་མེད། སྣ་མེད། ལྕེ་མེད། ལུས་མེད་ཟེར། ད་འདི་སྐབས་སུ། ཨ་ནི་འགྲེས་རྐང་། ད་འགྲེས་རྐང་51ཡིན་པ་རེད་བ། 51། ཨ་ནི་ཕུང་པོ་ལྔ། ཨ་ནི་སྐྱེ་མཆེད་12། ཁམས་18། རྟེན་འབྲེལ་ཡན་ལག་12། ཨ་ནི་བདེན་པ་བཞི། བསྡོམས་ནས་ཨ་ནི་ཅི། ད། སྟོང་པ་ཉིད་རྟོགས་པའི་སྟོང་གཞི་ཆོས་ཅན། ཨ་ནི་51གི་སྟེང་དུ་ཨ་ནི་སྟོང་པ་ཉིད་སྒོམ་ཚུལ། སྟོང་པ་ཉིད་ཉམས། སྟོང་ཉིད་རྟོགས་པའི་ཤེས་རབ་ཉམས་སུ་ལེན་ཚུལ་མ་གསུང་དགོས་རེད་ཟེར་འཕངས་ཕྱིར་བ། ད་འདིའི་སྐབས་སུ་ཤཱ་རིའི་བུ་དེ་ལྟ་བས་ན་སྟོང་པ་ཉིད་ལ་གཟུགས་མེད། ནི་ཚོར་བ་མེད། ད་འདི་སྐབས་འདིར་དམིགས་བསལ་གྱི་ད་ལྟ་གཞུང་མང་པོ་ནང་ལ་ཡོད་རེད་ཟེར་བ། རྩ་བའི་གི་ང་ཚོ་ཡ་གི་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སྟོང་པ་ཉིད་གཞན་མ་ཡིན་ནོ་ཟེར་དུས་ག་ལ། གཟུགས་ཁོ་རང་འདི་སྒང་ལ་བཤད་དེ་གཟུགས་ཁོ་རང་ཨ་ནི་རང་བཞིན་གྲུབ་པའི་སྟོང་པ་རེད། ད་དགག་བྱ་རེད་བ། ཁྱད་པར་སྦྱར་ནས། ད་སྐབས་འདིར་ཤཱ་རིའི་བུ་དེ་ལྟ་བས་ན་སྟོང་པ་ཉིད་ལ་གཟུགས་མེད་ཟེར་བ། སྟོང་པ་ཉིད་ལ་གཟུགས་མེད་གསུངས་འདུག་བ། འདི་ཁྱད་པར་ངེས་པར་ཤེས་དགོས་རེད་ཟེར་བ། སྐབས་འདིར་སྟོང་པ་ཉིད་ལ་གཟུགས་མེད་ཟེར་མཁན་དེ། ཨ་ནི་སྟོང་ཉིད་མངོན་སུམ་དུ་རྟོགས་པའི་ད་སྒོམ་ལམ་མཉམ་གཞག་ཡེ་ཤེས། སྟོང་ཉིད་མངོན་སུམ་དུ་རྟོགས་པའི་སྒོམ་ལམ་མཉམ་གཞག་ཡེ་ཤེས་ཀྱི་ཨ་ནི་གཟིགས་པ་གཟིགས་ངོ་ཟེར་ན་མི་འདུག་དེ་འདྲའི་གི་སྟོང་ཉིད་མངོན་སུམ་དུ་རྟོགས་པའི་བློའི་ཡུལ་དེ་ལ་ཨ་ནི་ཀུན་རྫོབ་པའི་ཆོས་དང་ཀུན་རྫོབ་པའི་སྣང་བ་ཡོད་རེད་ཟེར་ན་ཡོད་མ་རེད། འདི་དགོངས་པ་བཞེས་དགོས་རེད་ཟེར་བ། ད་འདི་སྦྱར་སྟངས་འདི་ག་འདྲས་འགྲོ་ཟེར་ན། ཨ་ནི་སྟོང་ཉིད་མངོན་སུམ་རྟོགས་པའི་ད་སྒོམ་ལམ། མཁྱེན་པ་བར་ཆད་མེད་ལམ་ཟེར་མཁྱེན་མི་འདུག་བ། སྟོང་ཉིད་མངོན་སུམ་རྟོགས་པའི་དེ་འདྲའི་སྒོམ་ལམ་བར་ཆད་མེད་ལམ་འདི་གི་ཡུལ་དེ་ལ་ཨ་ནི་གཟུགས་ཡོད་རེད་ཟེར་ན་གཟུགས་ཡོད་མ་རེད། ཨ་ནི་ཚོར་བ་ཡང་ཡོད་མ་རེད། ཨ་ནི་ག་རེ་ཚོར་བ་འདུ་ཤེས་འདུ་བྱེད། ཕུང་པོ་ལྔ་ཀ་ཡང་ཡོད་མ་རེད་ཟེར་བ། ཨ་ནི་མིག་ཟེར་མཁན་ད་མིག་ཟེར་མཁན་མིག་གི་དབང་པོ་རེད། མིག་གི་དབང་པོ། མིག་གི་དབང་པོ་ཡང་ཡོད་མ་རེད། སྣའི་དབང་པོ་ལྕེའི་དབང་པོ། ཨ་ནི་ལུས་ཀྱི་དབང་པོ། ཡིད་ཀྱི་དབང་པོ་ཡང་ཡོད་མ་རེད་ཟེར་དུས་ག་ལ་ཨ་ནི་དབང་པོ་དྲུག་ཟེར་བ། འོ་དེ་ཡོད་མ་རེད་ཟེར་བ། ད་དགག་བྱའི་ཁྱད་པར་མ་སྦྱར་ནས། སྟོང་ཉིད་མངོན་སུམ་རྟོགས་པའི་ད་ཤེས་རབ་སྙིང་པོའི་ཆེད་དུ་ད་མཁྱེན་པའི་ཤེས་རབ་སྙིང་པོའི་ཆེད་དུ་བྱས་པའི་གདུལ་བྱ་དེ་གིས་ད་ཁོ་ད་འདི་ཚོགས་ལམ་བསླབ། ཚོགས་ལམ་ཐོབ། དེ་ནས་ཀྱི་རྒྱུན་བསྒོམས་ནས་ཨ་ནི་སྦྱོར་ལམ་ཐོབ། སྦྱོར་ལམ་ཐོབ་ནས་ཨ་ནི་མཐོང་ལམ་ཐོབ། མཐོང་ལམ་ཐོབ་ནས་ད་སྒོམ་ལམ་རྒྱུད་ལ་ལྡན་པའི་ད་སྤྱིར་བཏང་ས་དང་པོ། ས་དང་པོའི་ངོ་བོར་མཐོང་ལམ་ངོ་བོར་གྱུར་པའི་ས་དང་པོ་ཡོད་རེད། རྩ་བའི་གི་ས་10བརྩི་དུས་ག་ལ་ད་སྒོམ་ལམ་ནས་མར་བརྩི་དགོས་རེད་ཟེར་ས་10། དེ་ནས་ད་སྒོམ་ལམ་གྱི་ས་དང་པོ་དང་སྒོམ་ལམ་སྐབས་དུ་སྟོང་ཉིད་མངོན་སུམ་རྟོགས་པའི་དེ་འདྲའི་གི་ཡེ་ཤེས་ཀྱི་འདི་ཡུལ་དེ་ལ་ཨ་ནི་ཀུན་རྫོབ་པའི་སྣང་བ་ཡོད་རེད་ཟེར་ན་ཡོད་མ་རེད་ཟེར་བ། ཆུ་ལ་ཆུ་བྱ་བཞག་པ་ནང་བཞིན་གྱི་མ་གཏོགས་ཅིག་ཀུན་རྫོབ་པའི་སྣང་བ་ཡོད་མེད་པ་ཡིན་ཙང་ཨ་ནི་སྟོང་པ་ཉིད་ལ་གཟུགས་མེད། ཚོར་བ་མེད། འདུ་ཤེས་མེད། འདུ་བྱེད་མེད། འདུ་བྱེད་རྣམ་པར་ཤེས་པ་མིག་མེད། རྣ་བ་མེད། སྣ་མེད། ལྕེ་མེད། ལུས་མེད། ཡིད་མེད་ཟེར་ད་འདི་སྦྱར་སྟངས་འདུག་སེ་སྦྱར་དགོས་རེད་ཟེར་བ། ད་ད་ལྟ་འདི་མེད་མེད་ཟེར་གྱི་འདུག་ཏོག་ཙམ་བློ་ལ་ཆགས་ཁག་པོ་ཡོད་རེད་ཟེར་བ། ལམ་སང་དེ་འདྲའི་གི་ཅིག་སྟོང་པ་ཉིད་ཀྱི་དོན་དེ་བློ་ལ་ཆགས་ཁག་པོ་ཞེ་དྲག་ཞིག་རེད་ཟེར་བ། དཔེར་ན་ཤིན་ཏུ་ཁོ་ཟབ་མོ་ཟེར། ཟབ་མོ་ཟེར་དུས་ག་ལ་ཡུལ་ཤིན་ཏུ་ཟབ་པ་ལམ་སང་མ་ཅིག་གདུལ་བྱའི་སྣང་ངོ་ལ་ཤར་ནས་ཨ་ནི་ཐོས་བསམ་སྒོམ་གསུམ་ཉམས་ལེན་བྱས་ན་མ་གཏོགས་ཆགས་ཁག་པོ་ཞེ་དྲག་རེད། དཔེར་ན་སངས་རྒྱས་བཅོམ་ལྡན་འདས་མངོན་པར་སངས་རྒྱས་ནས་ཨ་ནི་ཆོས་མ་གསུངས་པ་དེ་ཡང་ཨ་ནི་དེ་འདྲས་ཀྱི་ཟབ་མོ་གི་དོན་དེ་གོ་ཐུབ་མཁན་མེད་པ་གང་ཟག་གཟིགས་ནས་ཨ་ནི་མ་གསུངས་པ་རེད་ཟེར་བ། དཔེར་ན་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་ཟེར་བ། ཟབ་ཞི་སྤྲོས་བྲལ་ཟེར་མཁན་ལ་ཨ་ནི་སྟོང་པ་ཉིད་བྱས། འདུས་མ་བྱས་ཟེར་བ། བདུད་རྩི་ལྟ་བུའི་མཆོད་ཡུལ་ཁོ་བོས་རྙེད་ཟེར། ང་རང་དེ་འདྲའི་འདྲ་བོ་ཅིག་ད་སྟོང་པ་ཉིད་ཀྱི་དོན་དེ་འདྲའི་ཅིག་རྙེད་སོང་། ཡིན་ནའི་ང་གཞན་ལ་སྟོན་པ་ལ་ད་དེ་འདྲའི་གོ་ཐུབ་མཁན་མི་འདུག་ཟེར་རོ། ཟབ་ཞི་འོད་གསལ་འདུས་མ་བྱས། གཞན་ལ་སྟོན་ཡང་སུ་ལ་གོ་བར་མི་ནུས་པས། མི་སྨྲ་ནགས་དང་ནགས་སུ་འཚལ་དུ་གསོལ་ཟེར་དུས་ག་ལ་ད་ཟབ་མོ་སྟོང་པ་ཉིད་ཟེར་མཁན་དཔེ་མི་སྲིད་པའི་ད་ཕྲ་མོ་ཡིན་པ་ཙང་ལམ་སང་གོ་ཁག་པོ་རེད། ཡིན་ནའི་གི་ད་ང་རང་ཚོ་རིམ་པས་ཅིག་ཤེས་རབ་སྙིང་པོ་ལ་ཐོས་བསམ་སྒོམ་གསུམ་བྱས། ཤེས་རབ་སྙིང་པོ་ཁ་འདོན་གནང་ན་མཚམས་མཚམས་དེ་འདྲའི་གི་སྟོང་པ་ཉིད་བསྒོམ་ན་ད་སོ་སོའི་རྒྱུད་ལ་ད་བསོད་ནམས་ཀྱི་ཚོགས་ཡེ་ཤེས་སོགས་རྒྱ་ཆེན་པོ་བསགས་ནས་དེ་འདྲའི་གི་ད་ཅིག་སྟོང་པ་ཉིད་ལ་ཅིག་ཡུད་ཙམ་ཙམ་གོ་བ་ཆགས་ཡ་དང་དེ་འདྲའི་གི་ཁྱད་པར་དེ་འདྲ་ཡོང་གི་རེད་ཟེར་བ། དྲི་བ་འདྲ་ཡོད་ན་ཟེར་བ། ཕུང་པོ་ལྔ་ཡི་ནང་ནས་གཟུགས་ཕུང་། ཚོར་བའི་ཕུང་པོ། ཨོ་དེ་ཚོ་ད་ཨོ་གསལ་བོ་ཆགས་སོང་། བློ་ལ་ཤར་ཡ་ཅིག་ཆགས་ཀྱི་འདུག་ ཡིན་ན་ཡང་རྣམ་ཤེས་ཀྱི་ཕུང་པོ་དེ་བློ་ལ་གསལ་པོ་ཤར་ཡ་མི་འདུག་ཨ་ནི་རྣམ་ཤེས་དང་པོ་རྣམ་ཤེས་ཧ་མ་གོ་ན་ཨ་ནི་རྣམ་ཤེས་སྟེང་གི་སྟོང་ཉིད་དེ་བསམ་བློ་བཏང་ས་ཡོད་མ་རེད་བ། ཨ་ནི་དང་པོ་རྣམ་ཤེས་ཀྱི་མཚན་ཉིད་ཅིག་བཞག་རོགས་བྱེད་ས། རྣམ་ཤེས་ཟེར་མཁན་དེ་ང་རང་ཚོ་དངོས་གནས་བྱས་ན་རྣམ་ཤེས་ཕུང་པོ་ཚོ་ང་ཚོ་བློ་ལ་ཆགས་བདེ་བ་ཅིག་རེད། ག་ཚོད་ཡིན་ན་ང་ཚོ་འགྲིག་བསྡད་ཀྱི་རེད་བ། དཔེར་ན་ང་འགྲོ་གི་ཡིན། ང་བསྡད། ང་ཟ། ང་འཐུང་ཟེར་དུས་སྒང་ལ་དེ་འདྲའི་གི་ཅིག་ང་ཟེར་མཁན་ཅིག་འཛིན་པའི་བློ་ཞིག་ཡོང་འདུག་བ། དེ་འདྲའི་གི་བློ་དེ་དག་ལ་ད་སེམས་དང་སེམས་བྱུང་འདྲ་མི་འདྲ་ཡོད་རེད་བ། ཡིན་ནའི་དེ་འདྲའི་གི་སེམས་དང་སེམས་བྱུང་མཚུངས་ལྡན་གྱི་རྣམ་ཤེས་ཡང་ཡོད་རེད་ཟེར་བ། རྣམ་ཤེས་ཅིག་རྣམ་ཤེས་ཅིག་ཡོད་རེད་ཟེར་བ། ང་རང་ཚོ་དངོས་གནས་བྱས་ནས་ཅིག་ད་དཔེར་ན་ང་འགྲོ། ང་བསྡད། ང་སློབ་སྦྱོང་བྱེད་ཀྱི་ཡིན་ཟེར་དུས་སྒང་ལ་སོ་སོ་ཅིག་ཉམས་ཞིབ་ཅིག་ཕར་བྱེད་དང་། ད་དེ་འདྲས་ཀྱི་ང་འགྲོ་གི་ཡིན་ཟེར་མཁན་དེ་ཅིག་ཤེས་པ་དེ་ག་འདྲས་ཞིག་འདུག་ཤེས་པ་དེ་ཕར་ཅིག་ཁོ་དགེ་བའི་ཕྱོགས་རེད། འདོད་ཆགས་ཀྱི་ཕྱོགས་རེད། ཉོན་མོངས་ཕྱོགས་དེ་འདྲས་ཅིག་འགྲོ་གི་འདུག་མི་འདུག་སོ་སོ་ཞིབ་འཇུག་བྱས་པ་ན་ད་དེ་འདྲའི་རྣམ་ཤེས། དཔེར་རྣམ་ཤེས་ལ་རྣམ་ཤེས་ཚོགས་དྲུག་ཟེར་བ། དཔེར་ན་མིག་གི་རྣམ་པར་ཤེས་པ་ཟེར་དུས་སྒང་ལ་དཔེར་ན་ང་རང་ཚོ་གཟུགས་མཐོང་བསྡད་འདུག་བ། དེ་འདྲའི་གི་གཟུགས་མཐོང་བསྡད་ཀྱི་མིག་ཤེས་དེ་གི་ལ་ཨ་ནི་ཅིག་ཁོ་ལ་སེམས་བྱུང་ཡང་ཡོད་རེད། ཨ་ནི་སེམས་ཡང་ཡོད་རེད། རྩ་བའི་གི་ནམ་རྒྱུན་ང་ཚོ་སེམས་ཀྱི་རྣམ་པར་ཤེས་པ་སེམས་ཀྱི་མཚན་ཉིད་བཤད་དུས་ལ་རང་གི་འཁོར་དུ་ལྡན་པའི་སེམས་བྱུང་དང་མཚུངས་པར་ལྡན་པ་ཟེར་བ། རང་གི་འཁོར་དུ་ལྡན་པའི་སེམས་བྱུང་དང་མཚུངས་པར་ལྡན་པ་ཟེར་མཁན་དེ་ལ་ཨ་ནི་རྣམ་ཤེས་ཟེར་གྱི་རེད་བ། རྣམ་ཤེས་ཚོགས་དྲུག་ཟེར། མིག་གི་རྣམ་པར་ཤེས་པ། རྣ་བའི་རྣམ་པར་ཤེས་པ། ཨ་ནི་ལྕེའི་རྣམ་པར་ཤེས་པ། སྣའི་རྣམ་པར་ཤེས་པ། ཨ་ནི་ལུས་ཀྱི་རྣམ་པར་ཤེས་པ། ཨ་ནི་ཡིད་ཀྱི་རྣམ་པར་ཤེས་པ། རྣམ་ཤེས་ཚོགས་དྲུག་འདྲ་བོ་དེ་འདྲ་བཞག་དགོས་རེད་ཟེར་བ། རྟ་བཞི་བུ་བཞི་ཆུ་བཞི་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླའི་རྒྱལ་པོ་འདི། སངས་རྒྱས་ཞིང་དུ་མི་མཐུན་ཕུག། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། ཨེ་དམ་གུ་རུ་རཏྣ་བྷནྡྷེ་ལ། ནི་ཡ་ད་ཡ་མི། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེ་བ་ཉམས་པ་མེད་པར། གོང་ནས་གོང་དུ་འཕེལ་བར་ཤོག།